ཡ་ཅི་ཁ་སང་དེ་ནོ་དེ། འོར་ཀི་རགས་རིམ་ཙམ་ཟིག་དེ་ར། སྦྱར་བ་ཞེས་པ་དེ་ཆི་མོ་ཟིག་ཡིན་འདྲ། སྒྲ་གཅིག་གིས་དོན་གཉིས་སྟོན་གོ་ནོ་དེ་མོ་ཟིག་ཡིན་ན། ཨོ་ལེ། སྒྲ་གཅིག་གིས་དོན། དཔེ་དོན་གཉིས་ཀ་སོ་སོ་སྟོན་གོ་ནོ་ཟིག་ཡིན་ད་མོ། སྦྱར་བ་ཟེར་ད་འདི་དོན་དམ་པའི་ཆུ་བོ་ལ་ད་ར་ཟིག་འབྱོར་ནི་དེ་མོ་ཟིག་ཡིན་གི་མེད་གི། དེ་དོན་གི་ད་འདི་ཕྲད་ར་མིང་གི་ལ་ཁ་ནས་འཇོག་གོ་ནི་རེད། ཕྲད་ར་མིང་གི་ལ་ཁ། ཡང་ན་བྱ་ཚིག་ར་མིང་ཚིག་གི་ལ་ཁ་ནས་འཇོག་རྒྱུ་ན་ར། ཡང་ན་ཕྲད་དང་མིང་ཚིག་གི་ལ་ཁ་ནས་འཇོག་རྒྱུ་ན་ར་དེ་མོ་ཡེད་དགོས་མོ། དེ་མ་ཡིན་ན་ད་ད་གི་འདི་ལེགས་སྦྱར་གི་སྐད་གི་འདི་མོ་ཨ་ན་མ་ན་ཟིག་ཡོང་གི་མེད་གི། དེ་ནས་མཉམ་ཉིད་ཟེར། མཉམ་ཉིད་ཡིན་ན་གཙོ་བོ་ཆི་ཟིག་ཡིན་འདྲ། ཨོ། སྒྲ་གི་གཅོད་མཚམས་ཡིན་ན་ཟེར། སྒྲ་དང་ཡང་ན་ཚིག་གི་གཅོད་མཚམས་གི་དབང་གིས་དོན་སོ་སོར་གོ་རྒྱུ་ཡོད་པ་ཟིག་ཡིན་ན། ཨོ་ཡ། སྒྲ་ར་ཚིག་གི་གཅོད་མཚམས་དེ་གཙོ་བོ་རེད་གོ། ཨོ་ལེ། དེ་དང་ད། འདི་ཚིག་གི་གཅོད་མཚམས་གི་སྟེང་ནས་དཔེ་ར་དོན་གཉིས་ཀ་སོ་སོར་འཇོག་རྒྱུ་ཡོད་པ། གོ་རྒྱུ་ཡོད་པ་དེ་མོ་ཟིག་རེད། དེ་དང་ན་སྦྱར་བ་ར་གཉིས་ཀ་ཁྱད་པར་ཡོད་གི། སྦྱར་བ་གི་སྒྲ་གཅིག་གིས་དཔེ་ར་དོན་གཉིས་ཀ་སོ་སོ་སྟོན་པ་ཟིག་རེད། འོ་ན་འདི་ནི་གཙོ་བོ་ཚིག་གི་གཅོད་མཚམས་གི་དབང་གིས་ད་དཔེ་ར་དོན་གཉིས་ཀ་སོ་སོར་གོ་ཐུབ་པ་དེ་མོ་ཟིག་རེད་མོ། ཨ་ལེ། དེ་དང་ཁི་གཉིས་ཁྱད་པར་ཡོད་གི་གོ། དེ་གཅིག་རེད། དོན་དག་ཅིག་སྨད་པའི་དཔེ་ར་འདི། བསྔགས་པའི་དཔེ་གཉིས་ཀ་ཡིན་ན། ཨོ་ལེ། སྨད་པའི་དཔེ་ཡིན་ན་གཙོ་བོ་ཆི་ཟིག་སྨད་གོ་གི། དཔེ་ར་དཔེ་ཅན་གཉིས་ཀ་གི་དཔེ་ལ་སྨད་གོ་ནི་ཡིན་ན་ཟེར། ཨོ་ལེ། ད་དཔེ་ལ་སྐྱོན་སྦྱར་རེ། དཔེ་ལ་བ་གི་ཞན་ཆ་དང་བ་གི་དེ་སྐྱོན་ཆ་འདི་མོ་མང་ང་ཟིག་གོ་གི་ཟེར། དེ་ཟེར་གོ་ལ་ཟེར། ཨོ་ཡ། དེ་དཔེ་གི་སྐྱོན་ཆ་མང་ང་ཟིག་བརྗོད་ལི་ར་ད་དཔེ་ཅན་དཔེ་ལ་བལྟས་ན་ལྷག་གི་དེ་ཟེར་བ་མོ། ཨ་ལེ། འདྲ་ནི་མི་ཚིག་གི་ལྷག་གི་དེ་ཟེར་ཡོད། དེ་ན་བསྔགས་པ་ཡིན་ན་གང་ང་བསྔགས་གོ་ནི་ཡིན། ཡང་དཔེ་ལ་བསྔགས་ནི་ཡིན་ན་ད་ཅི་ལས་ལྡོག་པ་རེད། ད་ཅི་གི་སྨད་པ་ལས་ལྡོག་པ་རེད། དཔེ་ལ་བསྔགས་པ་བརྗོད་ནས་དཔེ་ཅན་འདྲ་གཉིས་ཀ་འདྲ་གི་དེ་ཟེར་གོ་གི་མོ། ཨོ་ཡ། ཨ་ཡ། དེ་ཡི་སྟེང་ན་ད་གི་འདི་ཆོ་གི་ནང་ན་མཚུངས་པ་གསལ་བྱེད་ཀྱི་སྒྲ་གང་གང་མེད་གི། གང་གང་ཡོད་གི། སྦྱར་བ་ཡིན་ན་མཚུངས་པ་གསལ་བྱེད་ཀྱི་སྒྲ་ཡོད་གི། སྦྱར་བའི་དཔེ་ཡིན་ན་མཚུངས་པ་གསལ་བྱེད་ཀྱི་སྒྲ་ངེས་པར་ཐོན་དགོས་ནི་ཡིན་མོ། ཡིན་ད་ཟེར། ཨོ་ལེ། དེ་ན་ད་གི་བསྔགས་པ་ར་སྨད་པ་ལྟ་བུ་ཡིན་ན་ཁིར་གེ་འདི་མཚུངས་པ་གསལ་བྱེད་ཀྱི་སྒྲ་ཡོད་གི། འདི་དེ་དཔེ་འཇོག་རྒྱུ་ན་ད་འདི་པདྨ་རྡུལ་མང་ཟླ་བ་མཛེས། དེ་དག་ལས་ཀྱང་ཁྱོད་ཀྱི་བཞིན་མཚུངས་པ་ལས་ཀྱང་ཟེར་གོ་ཁ་ཟེར། ཨོ་ལེ། མཚུངས་ནི་འདྲ་ནི་མི་ཚིག་གི་དེ་ལ་བལྟས་ན་ར་གདོང་ལྷག་གི་དེ་ཟེར་ཡོད་གི་མོ། ཨོ་ལེ། དེ་དོན་གི་བསྔགས་པ་ཡིན་ན་ར་དེ་རེད། འདིའི་སྟེང་ནས་ར་ཁིར་གེ་མཚུངས་པ་གསལ་བྱེད་ཀྱི་སྒྲ་ཡོད་ནི་རེད། དེ་དག་ཁྱོད་དང་མཚུངས་ཞེས་པ་ཟེར་གོ་མོ། ཨོ་ཡ། པདྨས་མཚུངས་པ་དག་ཀྱང་སྐྱེད། ཟླ་བ་བདེ་མཆོག་གཙུག་ན་མཛེས། དེ་དག་ཁྱོད་དང་མཚུངས་ཞེས་པ་ཟེར་གོ་མོ། ཨ་ལེ། དེ་དག་འདིའི་ནང་ན་ར་མཚུངས་པ་གསལ་བྱེད་ཀྱི་སྒྲ་དངོས་སུ་ཐོན་ནོ་ཁ། དེ་ནས་བརྗོད་འདོད་རེད། བརྗོད་འདོད་ཡིན་ན་ད་དཔེ་ར་དཔེ་ཅན་གཉིས་ཀ་ཅི་ཅིར་གོ་ནི་མཆོག་དམན་ཆི་ཟིག་ཡོད་ན་ཆོག་གི། སྐྱོན་ཡོད་ན་ར་འདྲ། ཡོན་ཏན་ཡོད་ན་ར་འདྲ། ངས་ཁྱེད་གཉིས་ཀ་འདྲ་གི་ཟེར་བརྗོད་ན་འདོད་གི་ཟེར་དང་ནི་ཡིན་ན་ཟེར། ཨོ་ལེ། བརྗོད་འདོད་དེ་གཙོ་བོ་བཟུང་བཏང་ནི་རེད་མོ། དེ་གཅིག་རེད། དེ་ནས་ད་ག་རེ། འགལ་བའི་དཔེ་རེད་ལ། ཨོ་ཡ། འགལ་བའི་དཔེ་རེད། འགལ་བའི་དཔེ་ཡིན་ན་ཁིར་གེ་ཆི་མོ་ཟིག་རེད། དཔེ་དང་དཔེ་ཅན་གཉིས་ཀ་གི་ཁྱད་ཆོས་འདྲ་ནི་རྣམ་པ་མི་འདྲ་ནི་དེ་མོ་ཟེར་གོ་གི་མོ། ཨོ་ལེ། ངོ་བོ་ཐ་དད་པ་དང་ན་ངོ་བོ་འགལ་ལི་ད་ནི་ངོ་བོ་མི་འདྲ་བ་དེ་མོ་ཟིག་ད། ད་འདི་ནས་སུ་སྤྱིར་བཏང་གི་ཅིག་འགལ་ཟེར་གོ་ནོ་ལྡོག་ཟླ་སྟོན་པ་ཟིག་མ་རེད་གོ། འདི་ནས་འགལ་ཟེར་གོ་ནོ་སྤྱིར་བཏང་གི་ཅིག་འགལ་བ་ཟེར་གོ་ནོ་ལྡོག་ཟླ་སྟོན་པ་ཟིག་རེད་དྲ་ར། སྐབས་འདི་ནས་བཤད་གོ་ནོ་ཐ་དད། དངོས་པོ་ཐ་དད་ངོ་བོ་མི་འདྲ་བ་ཟིག་བཤད་གོ་གི། ཨོ་ལེ། འགལ་ལི་ད་ནོ་རྒྱུན་ལྡན་གི་བཤད་གོ་ནོ་དེ་དང་ཙི་གེ་ཟིག་མི་འདྲ་གི། མཚུངས་པའི་ཁྱད་ཆོས་འདྲ་ནི་ངོ་བོ་ཐ་དད་པ་དེ་མོ་ཟིག་འགལ་བའི་དཔེ་དེ་ཟེར་གོ་གི། ད་རྩ་བའི་དཔེར་བརྗོད་གི་ནང་ན་འདི་ག་འདབ་བརྒྱ་པ། སྟོན་ཟླ། ཁྱོད་ཀྱི་གདོང་གསུམ་པོ་ད་རྣམ་པར་འགལ་ཟེར་དེ་ཟེར་ཡོད་གི་མོ། ཨོ་ལེ། གསུམ་པོ་ནི་ཕན་ཚུན་རྣམ་པར་འགལ་ཞེས་པ་ཟེར། ད་དོན་དམ་པའི་ཁིར་ཆོ་ངོ་བོ་ཐ་དད་པ་རེད་དེ་ཅང་གོ་དེ་རེད། ཨོ་ལེ། དེའི་ཤུགས་ན་ཁིར་ཆོ་འདྲ་ནོ། མཛེས་པའི་ཆ་ནས་འདྲ་ནོ་དེ་སྟོན་གོ་ནི་རེད། དེ་ནས་ཕྱི་དགག་པའི་དཔེ་ཡིན་ན་ཟེར། དགག་པའི་དཔེ་འདིའི་ནང་ན་མཚུངས་པ་གསལ་བྱེད་ཀྱི་སྒྲ་ཡོད་གི། དགག་པའི་དཔེ་གི་ནང་ན་མཚུངས་པ་གསལ་བྱེད་ཀྱི་སྒྲ་མེད་ད་ཡིན་ན་ཟེར། ཨོ་ལེ། དེ་ན་ཁིར་གི་ནང་ན་ཆི་ཟིག་ཡོད་དྲ། དགག་སྒྲ་ཡོད་གི་མོ། མ་མི་མིན་མེད་གི་དགག་སྒྲ་གང་རུང་ཟིག་ཡོད་ལ། ཨོ་ཡ། རྩ་བའི་དཔེར་བརྗོད་ནང་ན་ར་དེ་ཡོད་མོ། དྲི་མ་ལྡན་ཞིང་བླུན་གྱུར་པའི། ཟླ་བ་ནི་ཁྱོད་གདོང་དང་། འབྲལ་མི་ནུས་པ་ནམ་ཡང་མེད་ཟེར་གོ་ཁ། ཨོ་ལེ། འདིའི་ནང་ན་མཚུངས་པ་གསལ་བྱེད་ཀྱི་སྒྲ་ཡོད་ནི་མ་རེད་གོ། དགག་པའི་དཔེ། 20་པ་དགག་པའི་དཔེ་ཟེར། ད་དགག་གོ་གི། འདི་དཔེ་ལ་དགག་གོ་གི། དཔེ་དོན་གི་འདི་འགྲན་ཟླ་མི་ཡོང་གི་ཟེར་དགག་གོ་གི་མོ། ཡ། དེ་ཤུལ་ནས་ཞིག་ངོ་བསྟོད་ཀྱི་དཔེ་ཟེར་གོ་ལ། ངོ་བསྟོད་ཀྱི་དཔེ་འདི་ལ་མིང་གི་རྣམ་གྲངས་ད་རུང་ཆི་ཟིག་ཡོད་དྲ། ངོ་བསྟོད་ཀྱི་དཔེ་ལ་མཛེས་པའི་དཔེ་ཡང་ཟེར་ར་ཡིན་ན་ཟེར། མཛེས་པའི་དཔེ་ཟེར། ད་འུ་ཅག་ངོ་དགའ་ཡིན་ཟེར་གོ་ནོ། ད་མི་ཡག་ན་ར་ཡག་གི་ཟེར་བཤད་ལི་ར། ད་མི་ལེགས་ན་ར་ལེགས་གི་ཟེར་བཤད་གོ་ནོ་དེ་མོ་ཟིག་ཡིན་ན། ཨོ་ལེ། དེ་ན་གང་ང་ངོ་བསྟོད་ལས་གོ་ནི་ཡིན་དྲ། དཔེ་དང་དཔེ་ཅན་གཉིས་ཀ་གི་དཔེ་ཅན་ལ་ངོ་བསྟོད་ལས་གོ་ནི་རེད་ལ་ཟེར། ཨོ། དཔེ་ལ་ འགྲན་ཟླ་མི་ཚུགས་བཞིན་དུ་ད་ཨོ་འགྲན་གི་ཟིག་འདྲ་གི་ཟིག་དེ་ད་དཔེ་ཅན་ལ་ངོ་བསྟོད་བྱེད་གོ་ནི་ཟིག་ཡིན་ན་ཟེར། ཨོ་ཡ། ཨོ་ཡ། དེ་དང་ན་ཁིར་གཉིས་ཀ་འདི་ཁྱབ་ཆེ་ཆུང་ཟེར་ན་ར་འདྲ་གི། དཔེ་འཇོག་སྟངས་གི་ལ་གི་ཁྱབ་ཆེ་ཆུང་ཟེར་ན་ར་འདྲ་གི། ད་རྒྱུན་ལྡན་གི་བཤད་གོ་ནོ་ར་དཔེ་འཇོག་རྒྱུ་ན་འུ་ཆོ་རྩ་བའི་དཔེར་བརྗོད་གི་ནང་ནས་ར་དེ་ཟེར་གོ་གི། འདི་བུ་མོ་དེའི་གདོང་དོན་དུ་རི་དྭགས་གི་མིག་གིས་བརྒྱན་གི་ཟེར། རི་དྭགས་མིག་གིས་མཚན་དུ་ཟེར་ལ། ཨོ་ཡ། དེ་དང་ན་ད་ཅི་རི་དྭགས་གི་ལུས་སྟེང་གི་ཆ་ཤས་ཟིག་རེད་མོ། ཨོ་ལེ། འདི་ག་ཁྱོད་གདོང་རི་དྭགས་མིག་གིས་མཚན་ཟེར། ཟླ་བ་རི་དྭགས་ཉིད་ཀྱིས་མཚན་ཟེར་གོ་ནོ་ལུས་ཧྲིལ་བོ་གི་བཤད་གོ། དེ་ན་ད་ཁྱབ་ཆེ་ཆུང་ཟེར་ན་ར་འདྲ་གི། ཆ་ཤས་དང་ཧྲིལ་བོ་གི་ཟེར་ན་ར་འདྲ་གི། ཨོ་དེ་དང་ན་ཁི་གཉིས་ཁྱབ་ཆེ་ཆུང་གི། ཡང་འུ་ཆོ་རྩ་བའི་འདི་ཆི་ཟིག་ཡིན་ད་གི། མཚན་གཞིའི་དཔེར་བརྗོད་གི་ནང་ན་ར་དེ་ཡོད། ཙན་དན་གི་དྲི་དང་ཙན་དན་ཧྲིལ་བོ་ཡིན་ནོ་གཉིས་ཀ་ཡང་ཁྱབ་ཆེ་ཆུང་ཡོད་གི། ཡིན་རུང་ཨ་ར་ད་འདི་ནས་ངོ་བསྟོད་གི་སྐབས་སུ་ཨོ་འདྲ་གི་ཟེར་དེ་གི་བཤད་གོ་གི། དཔེ་ཅན་ལ་ངོ་བསྟོད་ལས་གོ་གི། དེ་ནས་དེ་ཉིད་བརྗོད་པའི་དཔེ་ཟེར། ད་ཞུ་མཚམས་འདི་ན་བཞག་བཞག་ལ། ཨོ་ཡ། དེ་ཉིད་བརྗོད་པའི་དཔེ། དེ་ཉིད་ཅེས་པ་དེ་ཁོ་ན་ཉིད་རེད་དེ་ཟེར། ཨོ་ལེ། ད་གང་ཁོ་ན་ཉིད་རེད་ཟེར་གོ་གི་ཟེར་ན་འདི་ནི་དཔེ་ཅན་དེ་ཁོ་ན་ཉིད་རེད་དེ་ཟེར་གོ་གི། དཔེ་ཟེར་གི་མེད་གི། དེ་ན་ཞིག་གོང་ནས་གཏན་འབེབས་ཀྱི་སྐབས་སུ་དཔེ་ཅན་གཏན་ལ་ཕབ་ནས་ཡིན་ན་ཟེར། ཨོ་ལེ། དེ་ན་འདི་ར་གཉིས་ཀ་ར་འདྲ་ས་ཡོད་གི་གོ། དེ་ཉིད་བརྗོད་པའི་དཔེ་དང་གཏན་འབེབས་ཀྱི་དཔེ་གཉིས་ཀ་འདྲ་ས་ཡོད་གི། འོན་ཀྱང་ཁི་གཉིས་ཀ་ཁྱད་པར་ཡོད་ནི་རེད། དཔེ་ཅན་དེ་ཉིད་ཡིན་པར་བརྗོད་པ་ཞིག་ལ། དེ་ཉིད་བརྗོད་པའི་དཔེ་ཟེར་གོ་གི། ཆོ་གང་ལ་ཐོན་ད། ཨོ་ད་འདི་རེད་མོ། དེ་ཉིད་བརྗོད་པའི་དཔེ་ནི་ཐོག་མར་འུ་ཆོས་ད་གི་འདི་ལྟ་གོ། དཔེ་ཆ་ངོས་ལྟ་གོ། དཔེ་དང་དཔེ་ཅན་གཉིས་ཀ་ལ་ཡོད་པའི་མཚུངས་ཆོས་དངོས་སུ་སྨོས་ནས་མཚུངས་ཆོས་དེ་དང་ལྡན་པ་འདི་ནི། དཔེ་མ་ཡིན་ཞིང་དཔེ་ཅན་དེ་ཉིད་ཡིན་པར་བརྗོད་པའི་ཤུགས་ལ་དཔེ་དང་དཔེ་ཅན་གཉིས་ཀ་ཧ་ཅང་འདྲ་བར་གོ་ནུས་པ་ཞིག་ཡིན་ཏེ་ཟེར་གོ་ནོ་ཀ། ཨོ་ད་འདི་ནི་ཕྱིར་འོ་འདི་མ་རེད་ག་རེད་ཟེར་གི་ད་གོ་ནི། དཔེ་མ་རེད་དཔེ་ཅན་རེད། དཔེ་མ་རེད་དཔེ་ཅན་རེད་ཟེར་གོ་ནི། འོན་ཀྱང་ཁིར་གི་དཔེ་མ་རེད་ཞེས་པ་གི་དཔེ་ཟིག་བཞག་གོ་ནོ། དཔེ་འཇོག་རྒྱུ་ན། ད་འདི་རེད། རྩ་བའི་དཔེར་བརྗོད་གོ་ནོ། འདི་ནི་བཞིན་ཉིད་པདྨ་མིན་ཟེར་གོ་ནོ། ཨོ་འདི་བཞིན་ཞེས་པ་འདི་ནི་གང་གི་ངོ་བཤད་གོ་གི་མོ། ཨོ་འདི་བུ་མོ་དེའི་གདོང་རེད། པདྨ་མ་རེད་ཟེར། དཔེ་དགག་བཏང་ངེ་ར་དཔེ་ཅན་འཇོག་གོ་ཁ། དཔེ་ཅན་དེ་ཁོ་ན་ཉིད་རེད། དཔེ་མ་རེད་ཟེར་གི་དོག་རེད་དྲ་ར་ཁིར་གི་བཞིན་དང་པདྨ་ཆི་ཟིག་པདྨ་མ་རེད་ཟེར་བཏང་ནི། པདྨ་ཞེས་པའི་དངོས་པོ་འདིའི་ནང་ན་ད་དཔེ་ར་དཔེ་ཅན་གཉིས་ཀ་འདྲ་ནོ་དེ་ཤུགས་སུ་བསྟན་པ་རེད་མོ། ཨོ་ཡ། དེ་དང་ན་ད་འདི་ནས་བཤད་གོ་ནོ་ར་དེ་རེད། ཤུགས་ལ་དཔེ་ར་དཔེ་ཅན་གཉིས་ཀ་ཧ་ཅང་འདྲ་བ་གོ་ནུས་པ་ཞིག་རེད་ཟེར་གོ་ནོ། དཔེ་ཅན་དཔེ་རུ་འཁྲུལ་བ་ལྟར་བརྗོད་ལས་ར་དེ་ནས་དཔེ་ཅན་སྒྲུབ་ཅིང་དཔེ་དགག་པ་དེ་མོ་ཟིག་དེ་ཉིད་ཟེར་གོ་གི། དཔེ་ཅན་རེད་ཟེར། དཔེ་མ་རེད་ཟེར། དེ་ན་དཔེ་ཅན་རེད་ཟེར་བཏང་ན་སྒྲུབ་ནི་རེད་ལ། ཨོ་ལེ། འདི་ནི་བཞིན་ཉིད་ཟེར་བཏང་ན་ཨོ་འདི་ངོ་རེད་ཟེར་བཏང་ནི་རེད་མོ། སྒྲུབ་བཏང་ཟིག་མོ། དེ་ན་བཞིན་དེ་དཔེ་ཅན་རེད་ལ་ཟེར། ཨོ་ལེ། དཔེ་ཅན་བཞིན་སྒྲུབ་བཏང་ངེ་དཔེ་པདྨ་མ་རེད་ཟེར་དགག་བཏང་ཟིག་ཨོ་དེའི་དོན་གི་འདི་ནས་བཤད་གོ་ནོ་དེ་ཁོ་ན་ཉིད་ཟེར་ན་ར་ཆོག་གི། དེ་ཉིད་ཅེས་པ་གི་དཔེ་ཅན་སྒྲུབ་གི་བཏགས་ཡོད་གི་དེ་ཟེར། འདི་ནི་བཞིན་ཉིད་པདྨ་མིན། འདི་དག་བུང་བ་མ་ཡིན་མིག་ཅེས་པ་རྣམ་གསལ་མཚུངས་པ་ལས། དེ་ནི་དེ་ཉིད་བརྗོད་པའི་དཔེ། དེ་ན་འདིའི་ནང་ན་མཚུངས་པ་གསལ་བྱེད་ཀྱི་སྒྲ་ཨེ་ཡོད་གི། ཁྱེད་རྣམ་པ་ཅིག་དེ་རིང་འདིའི་ནང་ན་མཚུངས་པ་གསལ་བྱེད་ཀྱི་སྒྲ་ཨེ་ཡོད་གི། མེད་ཀ་ཟེར། ཨོ་ལེ། ཨོ་ད་འདི་ནས་ད་འདི་རེད་ཡ། ཚིག་གི་ནང་ང་ས་རྒྱན་ད་འུ་ཆོས་སྔ་ན་བཤད་དང་། དཔེ་རྒྱན། གཟུགས་ཅན་གྱི་རྒྱན། བསྡུས་བརྗོད་ཀྱི་རྒྱན་འདི་ཆོ་བཤད་དང་མོ། འོ་ན་དཔེ་རྒྱན་ཡིན་གྱི་ན་འདྲ་མཚུངས་ལྟ་བུ་བཞིན་དེ་མོ་ཟེར་གོ་ལ། མཚུངས་གསལ་གྱི་སྒྲ་དངོས་སུ་ཡོད་གི་མོ། ཨོ་ལེ། དེ་ན་ད་ད་གི་འདི་ལྟ་བུ་ཟེར་ན་དོན་དམ་པའི་ཁིར་གི་གཟུགས་རྒྱན་གྱི་ཆ་ཟིག་ཡིན་ཟེར་གོ་རེད་ལ། ཨོ་རེད་ཟེར་གི་ད་གོ་གི་མོ། རེད། འདི་རེད། འདི་མ་རེད་ཟེར་གོ་ཀ། འོ་ན་འདི་ལྟ་བུ་ཟེར་ན་འདི་ནི་བཞིན་ཉིད་ཅེས་པ་གི་འདི་ནི་བཞིན་རེད་ཟེར་བཏང་ནོ། འདི་བཞིན་ཁོ་ན་རེད་ཟེར་བཏང་ནོ་དེ་དོན་འདི་ལ། དེ་བཏང་ན་ཁིར་གི་གཟུགས་རྒྱན་གྱི་ཆ་ཟིག་ཙི་གེ་ཟིག་ནང་ན་ཡོད་ནི་རེད་གོ། རེད་དྲ་ར་ཁིར་གི་གཙོ་བོ་གང་ན་ཡོད་གི་ཟེར་ན་དཔེ་ཅན་རེད། དཔེ་མ་རེད་ཟེར། པདྨ་མིན་ཟེར། ཨོ་ལེ། འདི་ནི་བཞིན་ཉིད་པདྨ་མིན་ཟེར། འདི་དག་བུང་བ་མ་ཡིན་མིག་ཟེར། ཨོ་འདི་ནི་འདི་མེ་ཏོག་པདྨ་གི་སྟེང་བ་བུང་བ་འཁོར་གོ་ནོ་དེ་དང་། བུ་མོ་དེའི་གདོང་ན་མིག་གཉིས་ཀ་ཀེམ་ཀེམ་ཡོད་གོ་ནོ་འདྲ་བའི་ཆ་ཟིག་ཡོད་བཏང་ནི་རེད། དེའི་རྒྱུ་མཚན་གི་ད་འདི་དག་བུང་བ་མ་ཡིན་མིག་ཟེར་གོ་ནོ། ཨོ་ད་འདི་ཀེམ་ཀེམ་ཡོད་གོ་ནོ་འདི་བུང་བ་པདྨ་གི་སྟེང་ང་འཁོར་གོ་ནི་མ་རེད། བུ་མོ་དེའི་བཞིན་དང་ཡང་ན་བུ་མོ་དེའི་གདོང་ན་མིག་གཉིས་ཀ་ཀེམ་ཀེམ་ཡོད་གོ་ནི་རེད་དྲན་གོ་དེ་རེད། དེ་དང་ན་ད་འདི་ར་ཡང་ཁིར་གི་མཚུངས་པའི་ཆ་ཟིག་ཡོད་ནི་རེད། དེ་དོན་གི་དཔེ་པདྨ་འདི་དང་ཡང་ན་བུང་བ་འདི་བཞག་ནི་རེད། ཨ་ཡ། དེ་དང་ན། གོ་དོན་འདི་དཀར་དམར་གྱི་མདངས་དང་ལྡན་པའི་ངོས་སུ་ནག་ཅིང་སྣུམ་ལ་གཡོ་བའི་མཛེས་པ་འདི་ནི་པདྨ་ལ་བུང་བ་འཁོར་བ་དང་རྣམ་པ་ཀུན་ནས་མཚུངས་པས་དབྱེ་བ་འབྱེད་མི་ནུས་པ་ལྟ་བུར་གྱུར་ཀྱང་། ད་ཕྱིན་ངས་གོང་ནས་བཤད་དང་། ད་ཕྱིན་ངས་གོང་ནས་བཤད་དང་། དཔེ་ཅན་དཔེ་རུ་འཁྲུལ་བ་ལྟར་བརྗོད་ནས་དེ་ནས་ད་ཨོ་ད་དཔེ་མ་རེད། དཔེ་ཅན་རེད་དེ་ཟེར་གོ་གི་མོ། དེ་ནས་ད་ཐོག་མར་འདི་རེད། དཔེ་ར་དཔེ་ཅན་གཉིས་ཀ་ད་མཚུངས་པའི་དབྱེ་བ་འབྱེད་མི་ནུས་པ་ལྟ་བུར་གྱུར་ཀྱང་། དེ་འདྲའི་དཀར་དམར་གྱི་མདངས་དང་ལྡན་པ་འདི་ནི་མཛེས་མ་ཁྱོད་ཀྱི་བཞིན་ཉིད་ཡིན་གྱི། པདྨ་མ་ཡིན་ཞིང་ཟེར་གོ་ཀ། བཞིན་ཉིད་ཡིན་གྱི་གྱི་ཞེས་པ་ག་ཆི་ཟིག་རེད་འདི་ནི། གྱི་ཞེས་པ་ག་ཆི་ཟིག་རེད། འབྲེལ་སྒྲ་གི་ཕྲད་ལ་རེད་འདི་ནི། ད་ན་ཆི་ཟིག་རེད། འདི་ཡིན་གྱི་འདི་མ་རེད་ཟེར་གོ་དུས་ས་སོ་དེ་གྱི་ཡི་འདི་ཆི་ཟིག་གཏོང་གོ་ནི་ལ། ཁ་བཤད་ལ་ཡི་ལག་ལེན་དཀའ་ཟེར། འདི་ནི་ཡིན་གྱི་ག་མ་རེད་ཟེར་གྱི་ན། ཨོ་མི་མཐུན་པ་སྟོན་པ་ཡིན་ན་ཟེར། ཨོ་ཡ་ཁིར་གི་མི་མཐུན་པ་སྟོན་གོ་ད་འདི་ཡིན་འདི་མ་རེད་ཟེར་གོ་གི་མོ། ཨོ་ལེ་འདི་ནི་བཞིན་ཉིད་ཡིན་གྱི་པདྨ་མ་ཡིན་ཞིང་ཟེར། གནག་ཅིང་སྣུམ་ལ་གཡོ་བའི་འཕྲུལ་དང་ལྡན་པ་འདི་ནི་བུང་བ་མ་ཡིན་གྱི་ཁྱོད་ཀྱི་མིག་ཡིན་ནོ་ཞེས་དཔེ་ཅན་མཛེས་མའི་གདོང་དང་དཔེ་པདྨ་གཉིས་ལ་ཐུན་མོང་དུ་ཡོད་པའི་ཆོས་དཀར་དམར་གྱི་མདངས་དང་ལྡན་པ་དང་ཡང་དཔེ་ཅན་མིག་དང་དཔེ་བུང་བ་གཉིས་ལ་ཐུན་མོང་དུ་ཡོད་པའི་ཆོས་གནག་ཅིང་སྣུམ་ལ་གཡོ་བ་དང་ལྡན་པ་དེ་ཡི་ཆ་ནས་དབྱེ་བ་མེད་པ་ལྟ་བུར་གྱུར་ཀྱང་དེ་གཉིས་ཁྱད་ཆོས་དང་ལྡན་པ་དེ། ཨོ་དེ་འདྲའི་ཁྱད་ཆོས་དང་ལྡན་པ་དེ་པདྨ་དང་བུང་བ་མིན་པར། མཛེས་མའི་གདོང་དང་མིག་ཡིན་པར་སྟོན་པའི་སྒོ་ནས་དཔེ་ཅན་གྱི་ངོ་བོ་དྲང་བོར་བརྗོད་པའི་ཤུགས་ལ་དཔེ་དང་དཔེ་ཅན་གཉིས་མཚུངས་པར་གོ་ནུས་པ་དེ་ནི་དེ་ཉིད་བརྗོད་པའི་དཔེ་ཞེས་བྱ་བ་ཡིན་ནོ་ཟེར་གོ་ནོ་ཀ། དེ་དང་ན་ད་ཁིར་གཉིས་ཀ་ཤུགས་ན་འདྲ་བའི་ཆ་ཟིག་ཡོད་ནི་རེད། མིག་དང་། མིག་འགུལ་གོ་ནོ་ར་བུང་བ་འཕུར་གོ་ནོ་གཉིས་ཀ་འདྲ་བའི་ཆ། མེ་ཏོག་པདྨ་མཛེས་པའི་སྒོ་ནས་བཞད་ལོ་ནོ་ར་བུ་མོ་དེ་གདོང་བ་གི་མཛེས་པ་ཡིན་ནོ་དེ་གཉིས་ཀ་ཡང་འདྲ་བའི་ཆ་དེ་ཡོད་དང་ནི་རེད། དེ་དོན་གི་དེ་དཔེ་ཅན་གི་དཔེ་ལ་ད་པདྨ་དང་བུང་བ་འདི་གོ་ནི་རེད། དེ་ནས་རྒྱལ་དབང་ལྔ་པ་ཚང་གི་འདི། ཁ་དོག་རྣམ་པར་བཀྲ་འདི་དབང་གཞུ་དང་མཚུངས་ཀྱང་ཟེར། ཨོ་ལེ། ཨོ་ད་ཁ་དོག་བ་གི་རྣམ་པ་སྣ་ཚོགས་ཀྱི་བ་གི་རྣམ་པར་བཀྲ་ཡི་དར་ནོ་དེ་འཇའ་ཚོན་འདི། རྣམ་པར་བཀྲ་བ་འདི་འཇའ་ཚོན་དང་འདྲ་རུང་བ་ར་དེ་མ་རེད། འདྲ་རྒྱུ་འདྲ་རུང་བ་ར་དེ་མ་རེད། ཆུ་མིན་ལ་ཡི་གེ་ཤིན་ཏུ་སྙན་འདི་བུང་བའི་སྐད་འདྲ་ཡང་། མ་ཡིན་དབྱངས་ཅན་ཕྱག་གི་རྒྱུད་མང་སྒྲ་དེ་ཟེར་ཀ། ཧ་ཅང་བ་གི་རྣམ་པར་བཀྲ་ཡི་དལ་ནོ་འདི། འཇའ་ཚོན་དང་འདྲ་གི་ར་འཇའ་ཚོན་མ་རེད་དེ་ཟེར། འཇའ་ཚོན་འདི་དཔེ་རེད་ལ་ཟེར། དབང་གཞུ་དཔེ་རེད་མོ། ཨོ་དཔེ་མ་རེད། དཔེ་ཅན་གང་གི་ལྷ་གོས་རེད་དེ་ཟེར་དང་ནི་རེད། ལྷ་ཡི་གོས་ཟེར། ཆུ་མིན་ལྷ་ཡི་གོས་དེ་ཟེར། ད་དར་གོས་ཧ་ཅང་བ་གི་རྣམ་པ་སྣ་ཚོགས་ནོ་དེ་ལྟ་བུ་ཡིན་གྱི་ན་ད་དེ་ཟེར་གོ་གི་མོ། ཤིན་ཏུ་སྙན་འདི་བུང་བའི་སྐད་འདྲ་ཡང་ཟེར། མ་ཡིན་ཟེར། ཨོ་ད། ཧ་ཅང་སྙན་མོ་ཡིན་ནོ་འདི་བུང་བ་གི་གླུ་སྐད་དང་འདྲ་གི་ར་འོན་ཀྱང་དེ་མ་རེད། དབྱངས་ཅན་མ་གི་ཕྱག་གི་རྒྱུད་མང་གི་སྒྲ་རེད་དེ་ཟེར། དེ་ན་ད་རྒྱུད་མང་གི་སྒྲ་དང་ཆུ་མིན་ལྷ་ཡི་གོས་གཉིས་ཀ་དཔེ་ཅན་རེད། འདི་གཉིས་ཀ་རེད་ཟེར་དང་དཔེ་དབང་གཞུ་དང་འདི་བུང་བ་གི་སྐད་གཉིས་ཀ་མ་རེད་ཟེར། དཔེ་གཉིས་ཀ་དགག་བཏང་ཟིག། དེ་དང་ན་ད་དོན་སྒྲུབ་པའི་ར་དཔེ་དགག་དགོས་ནི་ཟིག་གོ་གི་ད། ཨ་ལེ་ད་ཅིག་རེད། དེ་ནས་ཅི་འདི་གཅིག་ལྟ་ར་དེ་ཉིད་བརྗོད་པའི་དཔེ་ནི། ཨོ་འདི་ཅི་བྱེད་དང་། ཨོ་ཁེ་ཨ། དེ་ཉིད་བརྗོད་པའི་དཔེ་ནི། དཔེ་དགག་ཅིང་དཔེ་ཅན་དེ་ཉིད་ཡིན་པར་བརྗོད་པ་ཞིག་ཡིན་ཏེ་ཟེར་གོ་ནོ་འདི། དཔེ་མ་རེད་མ་རེད་ཟེར་གི་དག་པ་མོ། ལ་དགག་སྒྲ་དང་བཅས་པ་སྒོ་ནས་ཨང་། ད། ཨོ་འདི་རྒྱལ་དབང་ལྔ་པ་ཚང་གི་དཔེར་བརྗོད་འདི་ངས་འདི་ད་བཏང་ར་བཞག་བཞག་ད། གཅིག་རེད་ཨང་། ད་ལྟ་དཔེ་ཆ་ངོ་ན་བ་ནོ་ར་གཅིག་རེད་གོ། ཨ་ལེ་ངས་འདི་ནས་དཔེར་བརྗོད་འདི་བཞག་བཏང་ཟིག་ཨང་། ཡ་དེ་ཤུལ་ནས་ཐུན་མོང་མིན་པའི་དཔེ་ཟེར། ད་ཐུན་མོང་མ་ཡིན་པ་ཟིག་ནི་རེད་འདི། འུ་ཆོས་རྒྱུན་དུ་བཤད་གོ་ནོ་ཅིག་ཐུན་མོང་མ་ཡིན་པ་ཟིག་རེད་ཟེར་གོ་ནོ། ཐུན་མོང་གི་དཔེ་ཐུན་མོང་གི་རྒྱན་ཟེར་གོ་ཁ། འདི་ད་ཆི་ཟིག་ཐུན་མོང་མ་ཡིན་པ་ཟིག་ནི་རེད་ཟེར་ན། སྔ་ན་འུ་ཆོས་བཤད་ཟིན་པ་དང་མ་འོངས་པ་འཆད་འགྱུར་གི་དཔེ་ཐམས་ཅད་དང་མི་འདྲ་གི། དེ་དང་ཐུན་མོང་མ་ཡིན་པ་ཟིག་རེད། ཐུན་མོང་མ་ཡིན་པ་ཆི་ཟིག་རེད་ཟེར་ན། ད་འདི་དཔེ་ཅན་དེ་ཡི་ཁྱད་ཆོས་ལ་བསྔགས་པའི་དཔེ་འགའ་ཞིག་དངོས་སུ་བཀོད་ནས་དེས་ཀྱང་དཔེ་ཅན་དེའི་ཁྱད་ཆོས་ཡོངས་སུ་རྫོགས་པར་མཚོན་མི་ནུས་པས་ན། དཔེ་ཅན་རང་ཉིད་ཁོ་ན་རང་གི་དཔེར་བརྗོད་པ་ཞིག་ཡིན་ཏེ་ཟེར་གོ་ནོ་ཀ། ད་དཔེ་མང་ང་མང་ང་ཟིག་བཞག་གི། དཔེ་ཐམས་ཅད་ཀོ་དེ་གི་ནས་དཔེ་ཅན་དེ་ལ་འགྲན་ཟླ་མི་ནུས་གི། མཚོན་མི་ནུས་གི། དེ་རྒྱུ་མཚན་གི་ད་རང་གི་དཔེ་རང་གིས་འཇོག་རྒྱུ་མིན་ན་ད་གཞན་ན་བ་གི་ད་འོས་དང་འཚམ་པའི་དཔེ་ཟིག་མེད་གི་ཟེར་དང་ནི། ད་ཐུན་མོང་མ་ཡིན་པ་ཟིག་རེད་ལ། སྔ་ན་འུ་ཆོས་ད་འདྲ་མི་འདྲ་དུ་བཤད་ནི་དྲི་གང་ལྟར་ཀྱང་དཔེ་ཟིག་གི་སྒོ་ནས་འཇོག་གོ། དེ་ན་ད་ད་ལྟ་ཨོ་དཔེ་འཇོག་རྒྱུ་ན་འུ་ཆོ་འདིར་བཞུགས་གི་སློབ་གྲོགས་ཆོ་ནང་ནས་ཨོ་ལས་ཀ་འདི་ལས་ན་སློབ་གྲོགས་ཆོ་རང་ཉིད་ཀྱིས་མ་ལས་ན་གཞན་པ་ཟིག་ལས་ན་མི་ཆོག་ད། དཔེ་འཇོག་རྒྱུ་ན་དེ་མོ་ཟིག་རེད། རང་ཉིད་ཀྱི་དཔེ་ལ་རང་འཇོག་པ་དེ་ད་ཐུན་མོང་མ་ཡིན་པ། དེ་སྟོན་པས་དཔེ་མེད་པའི་དཔེ་ར་ཟེར་ནི་རེད། འདི་ཡང་དེ་མིང་གཞན་པ་ལ་དཔེ་མེད་པའི་དཔེ་དེ་ཟེར་གི། དཔེ་ཅན་དེ་ཁྱད་དུ་འཕགས་པ་ཟིག་ཡིན་ནོ་རྒྱུ་མཚན་གི། ད་དཔེ་མེད་པའི་དཔེ་ཟེར། དོན་དམ་པའི་ཆེ་འདི་ནས་ད་འདི་དཔེ་བཞག་གི་འགྱོ་གོ་ནི་རེད་དྲ་ར། ད་ཅོ་ལེ་ཙི་གི་དེ་ཡང་དག་དཔེ་ཐམས་ཅད་གོ་ར་ཡང་དག་ཡིན་མིན་དག་ཞིག་ག་ཡང་དག་ཡིན་ཟེར་བ་གི་དག་ཞིག་དཀའ་མོ་ཟིག་དཔེ་ཐམས་ཅད་གོ་བ་གི་དེ་ཧ་ཅང་ཡང་དག་པ་ཡིན་ནི་མ་རེད། ད་ཅི་ད་འདི་གི་དཔེ་བཞག་རྒྱུ་ན་འདི་རབ་རྟོག་དང་སྒྲོ་འདོགས་ར་འཁྱོག་བརྗོད་ར་དེ་མོ་གི་ད་འདྲ་བའི་སྒོ་ནས་དེ་མོ་ཟིག་བཤད་གོ་ནི་རེད་ཟེར་ན་མ་གཏོགས་གཞུང་གི་ཧ་ཅང་ཡང་དག་གི་དང་འདྲ་བ་དེ་མོ་ཟིག་ཡིན་ནི་མ་རེད། དེ་དོན་གི་ཟེར་གོ་བར་ཅི་ར་任何比喻都不恰当ཟེར་གོ་ནོ། 不准确不恰当། གོ་བར་ཅིག་དུ་ནི་ན་ཟེར། ད་འུ་ཚོ་འདི་གི་འདང་རྒྱབ་ན་ར་དཔེ་འཇོག་རྒྱུ་ན་དེ་ར་འུ་ཚོ་ཟླ་བ་དང་བུ་མོ་གི་གདོང་གཉིས་ཀ་ཡང་དཔེ་དང་དཔེ་ཅན་ཡིན་གོ་གི། པདྨ་དང་བུ་མོ་གི་གདོང་གང་ལྟར་ཀྱང་དེ་གཉིས་ཀ་ད་ཧ་ཅང་འདྲ་བ་གི་དེ་མོ་ཟིག་ད་ཡོངས་སུ་ཕྱོགས་ཡོངས་སུ་འདྲ་བ་དེ་མོ་ཟིག་ནི་མ་རེད། ད་འཁྱོག་པར་བརྗོད་པའི་འུ་ཚོ་སྙན་ངག་ག་ལ་ཅི་ཅི་ཡང་རྒྱན་ཟེར་གོ་ཁ་ཨ་ལེ། ད་ནི་འདི་དཔེར་བརྗོད་ལ་ཞེས་རྩ་བའི་དཔེར་བརྗོད་ལ་ཞིག་ལྟ། ཟླ་བ་པདྨ་དག་གི་ནི། མཛེས་པ་ལས་འདས་ཁྱོད་ཀྱི་གདོང་། བདག་རང་ཉིད་དང་མཚུངས་པར་འགྱུར་ཟེར་གོ་ནོ་ཀ། དཔེ་ཟླ་བ་ར་པདྨ་འདི་བཞག་གོ་ཁ་ཟེར། ཨོ་དག་གི་ཞེས་པ་གི་ད་མང་ང་ཟིག་བསྟན་གོ་གི་མོ། པདྨ་ཟླ་བ་ཀུ་མུད་ད་བ་གི་མཛེས་པའི་ཆོས་ཐམས་ཅད་གི་བྱ་གོ་གི་མོ། ཨ་ལེ། མཛེས་པ་ལས་འདས། ཨོ་ད་ལྟ་ཐམས་ཅད་ཀྱི་མཛེས་པ་དེ་ལས་ཀྱང་འགོང་བ་ཟིག་རེད་དེ་དང་ད་ཁྱོད་གདོང་དེ་ཡི་དང་ན་ད་ཅི་རེད། ཁྱོད་གདོང་བ་འགྲན་ཟླ་ཉན་ནས་དཔེ་རུ་འོས་པའི་དངོས་པོ་ཟིག་ད་འཇིག་རྟེན་འདི་ན་མེད་ཁུ་ཅན་གོ་དེར། ད་ལྟ་ན་ཅི་ལས་གོ་ཟིག་ན་བདག་རང་ཉིད་ད། ད་ས་འདི་དཔེ་ཆ་ལ་ལ་གི་ན་ཁྱོད་རང་ཉིད་ཟིག་ཡོད་ད། གདོང་དེ་ལ་ཁྱོད་རང་ཉིད་ཟིག་ཡོད་ཚ་ཡོད་ད། བདག་རང་ཉིད་དང་མཚུངས་པར་འགྱུར་ཟེར་གོ་ནོ་འདི། འདི་ལ་ད་ཞིག་ཞིག་བཤད་དང་དཔེ་མེད་པའི་དཔེ་ཟིག་ཁུར་གི། མིང་གཞན་ན་དེ་ཡོད་གི། དེ་འཕྲོ་ནས་ད་རུང་རྗེས་འགྲོ་མེད་པའི་དཔེ་ར་ཟེར་གི། འདི་ལ་དོན་གཅིག་མིང་གི་རྣམ་གྲངས་དེ་མོ་ཟིག་གསུམ་ཡོད་གི། རྗེས་འགྲོ་མེད་པའི་དཔེ། དཔེ་མེད་པའི་དཔེ། དེ་འཕྲོ་ནས་ཐུན་མོང་མ་ཡིན་པའི་དཔེ་ཟེར། དེ་མོ་ཟིག་གི་མིང་གི་རྣམ་གྲངས་ཁུར་གི་དེ་ཡོད་གི། རྗེས་འགྲོ་མེད་པ་ཟེར་གོ་ནོ་ཁུར་གི་འདྲ་བ་མེད་པ་གི་དོན་རེད། ཨོ་ལེ། ཟླ་བ་པདྨ་དག་གི་ནི། མཛེས་པ་ལས་འདས་ཁྱོད་ཀྱི་གདོང་། བདག་རང་ཉིད་དང་མཚུངས་པར་འགྱུར། ཞེས་པ་ཐུན་མོང་མིན་པའི་དཔེ་ཟེར། འཇིག་རྟེན་འདི་ན་མཛེས་པའི་དཔེར་བྱེད་པ་ཟླ་བ་དང་པདྨ་དག་གི་མཛེས་པ་ལས་ཀྱང་འདས་པ་ཁྱོད་ཀྱི་གདོང་ནི་རང་ཉིད་དང་མཚུངས་པར་འགྱུར་གྱི། གཞན་གྱི་དཔེ་བྱ་བར་མི་ནུས་སོ་ཟེར། ད་གཞན་ན་ད་ཁྱོའི་དཔེ་ཉན་ནི་དངོས་པོ་ཟིག་ད་འཇིག་རྟེན་འདི་ན་མེད་ཁི་དེ་ཟེར་ནི། ཞེས་དཔེ་ཟླ་བ་དང་པདྨ་གཉིས་ཀྱིས་ཀྱང་དཔེ་ཅན་མཛེས་མའི་གདོང་གི་དཔེ་བྱ་བར་མི་ནུས་ཤིང་དེ་ལས་གཞན་དུ་དཔེ་མ་རྙེད་པའི་ཚུལ་གྱིས་རང་ཉིད་ཁོ་ན་རང་ཉིད་ཀྱི་དཔེ་ཡིན་པར་སྟོན་པ་ནི་ཐུན་མོང་མིན་པའི་དཔེའམ་རྗེས་འགྲོ་མེད་པའི་དཔེ་ཡིན་ཟེར་ར་ཟེར་གོ་ནོ་ཀ། དེ་ཟེར་ན་ཨེ་གོ་གི། ཨ་ལེ་ད་གནད་འགག་གནད་འགག་འདི་ཀ་ཤེས་དང་ར་ཞིག་སླ་མོ་རེད། ད་ནི་རྒྱལ་དབང་ལྔ་པ་ཚང་གི། རབ་དཀར་ཆུ་ཤེལ་དབང་པོའི་དཀྱིལ་འཁོར་དང་། ཨུཏྤལ་འདབ་མའི་མཛེས་པའི་ཆ་ཙམ་དུ། མཚུངས་པའི་གོ་སྐབས་བྲལ་བའི་མཚར་བའི་དཔེ། རང་ཉིད་ལེགས་བསྟན་ཚངས་སྲས་ལུས་ཕྲ་མ་ཟེར། ཨོ་ཡ། རབ་ཏུ་དཀར་བའི་ཆུ་ཤེལ་དབང་པོ། ཆུ་ཤེལ་དབང་པོ་ན་ཟླ་བ་རེད་ལ་ཟེར། ཨོ་ལེ། དཀར་གསལ་ཟླ་བ་རེད་མོ། དཀར་གསལ་ཟླ་བ་གི་དཀྱིལ་འཁོར་དང་། ཨུཏྤལ་འདབ་མ་གི། ཨུཏྤལ་མེ་ཏོག་ཨུཏྤལ་གི་འདབ་མའི་མཛེས་ཆའི་བ་གི་ཆ་ཤས་ཙམ་གི་ནི་ད་མཚུངས་པའི་གོ་སྐབས་མེད་ཁི་དེ་ཟེར་དང་ནི་ད་ལྟ་གི་འདི་དབྱངས་ཅན་མ། ལྷ་མོ་དབྱངས་ཅན་མ་ལ། མཚུངས་པའི་གོ་སྐབས་བྲལ་བའི་ཟེར་འདི་ནི་རྒྱུ་མཚན་ན་རེ་བཞག་བཞག་གོ། ད་མཚར་བའི་དཔེ་དེ་ལ་ཁྱོད་རང་ཉིད་ལེགས་པར་སྟོན་རྒྱུ་མིན་ན་ད་མེད་ཁི་ཟེར། དེ་ཟེར་ཡོད་ཁ། ཨོ་འདི་རང་གི་དཔེ་བཞིན་དུ་བཞག་ན་ཐང་། ཨོ་རེད་གོ། ད་འདི་ར་དེ་བཞག་བཞག་ཨོ་གི་ངས་ཐང་ཡིག་ཟེར་དང་། དེ་དང་ཐུན་མོང་མིན་པའི་དཔེ་ཅན། ཁྱད་དུ་འཕགས་པའི་དཔེ་ཅན་དེ་ལ་འོས་པའི་དཔེ་ཞིག་མེད་པས་དཔེ་ཅན་རང་ཉིད་རང་གི་དཔེར་བརྗོད་པ་ཞིག་ཡིན་ཏེ་ཟེར་གོ་ནོ་ན། དེ་ལ་དཔེ་མེད་པའི་དཔེ་ཡང་ཟེར་ར། རྗེས་འགྲོ་མེད་པའི་དཔེ་ཡང་ཟེར་ར་དེ་ཟེར། ཨོ་ཁེ། དེ་དང་ན་ད་ཁར་གི་མྱིང་གི་སྟེང་ནས་ར་ཆེ་ཧ་གོ་རྒྱུ་ཟིག་ཡོད་གི། ཐུན་མོང་མ་ཡིན་པའི་དཔེ་ཟིག་ད་ཁར་གི་གཞན་པ་ཞིག་བཤད་ཟིན་པ་དང་ཐམས་ཅད་གོ་འདྲ་ས་མེད་གི། ཐུན་མོང་མ་ཡིན་པ་ཟེར། ཁར་གི་རང་གིས་རང་གི་དཔེ་འཇོག་དགོས་གི་མོ། མ་གཏོགས་ད་འཇིག་རྟེན་ཁམས་ན་ད་ཁར་གི་འདྲ་བའི་ཆོས་ཟིག་མེད་གི་ཟེར་དང་ནི། དཔེར་འོས་པའི་ཆོས་ཟིག་མེད་གི་ཟེར་དང་ནི། ད་ནི་ད་བྱུང་མིན་གི་དཔེ་ཟེར། བྱུང་མིན་གི་དཔེ་ཟེར་ད། དཔེ་ལ་ཡོད་པའི་མཛེས་པའི་ཁྱད་ཆོས་སམ་ཡོན་ཏན་གང་ཡོད་ཕྱོགས་གཅིག་ཏུ་བསྡུས་པ་བཞིན་དུ་དཔེ་ཅན་ལ་ལྡན་པར་སྟོན་པ་ཞིག་ཡིན་ཏེ། ད་ལྟ་བྱུང་མི་སྲིད་པ་ཟིག་ནི་རེད། དེ་བ་གི་སྔོན་ཆད་གི་ནས་བྱུང་མ་མྱོང་ནས་མ་འོངས་པ་གི་ནས་འབྱུང་མི་སྲིད་པ་ཟིག་ཡིན་ནི་རེད། དཔེ་ལ་ཡོད་པའི་མཛེས་པའི་ཁྱད་ཆོས་སམ་ཡོན་ཏན་གང་ཡོད་ཕྱོགས་གཅིག་ཏུ་ཟེར། འོ་ན་ཁྱོད་དཔེར་ན་འདིར་བཞུགས་ཀྱི་སློབ་གྲོགས་ཆ་བོ་ཡིན་ན་ར། སློབ་གྲོགས་རེ་རེ་ར་རེ་རེ་གི་ཁྱད་ཆོས་དེ་ཡོད་ནི་རེད། རེ་རེ་ར་རེ་རེ་གི་འཇོན་ཐང་དེ་ཡོད་ནི་རེད། ད་ལ་ལ་གི་འཇོན་ཐང་དེ་དོན་ནི་ར་དེ་ ཆི་གོ་ནི་རེད། མངོན་སུམ་མ་བ་གི་དོན་ནི་དེ་གོ་ནི་རེད། ལ་ལ་ད་རུང་ལྐོག་ཡིབ་བི་ད་ནི་རེད། མྱི་སུ་དང་སུ་ཡིན་ན་ར། འཇོན་ཐང་ཟིག་ཡོད་གི་བཏང་ན། ད་ད་ལྟ་འུ་ཆོས་འཇོན་ཐང་ཡོད་མེད་དུ་བཤད་གོ་ནོ་ར། ང་འཇོན་ཐང་མེད་གི་ཟེར་གོ་ནོ་ར་ད་འུ་ཆོས་སྔོག་འདོན་མ་ཡེད་ཟིག་ཡང་ན་འུ་ཆོ་ཆ་རྐྱེན་མ་འཛོམས་ནི་ན། ཡང་ན་འུ་ཆོ་སྤོབས་པ་མ་ལངས་ནི་ན། རང་རང་གི་ཁྱད་ཆོས་དུ་འདི་སྔོག་འདོན་ཡེད་མ་ཐུབ་ཟིག་ཕྱིར་འཕུད་མ་ཐུབ་ཟིག་ཡ། མ་གཏོགས་ད་འཇིག་རྟེན་ཁམས་གི་མྱི་གང་ཡིན་ན་ར། ཁིར་གེ་ཁིར་གེ་ཁྱད་ཆོས་ཟིག་ཡོད་གི། ལྷག་པར་འུ་ཆོ་མི་རིགས་འདི་མཚོན་ནས་ཡོང་ན། ཆི་གོ་ཙི་གེ་ཟིག་ཁེངས་སྐྱུང་ཡེད་རྒྱུ་དགའ་ག་རང་གི་འཇོན་ཐང་དུ་ཡོད་བཞིན་དུ་ཨོ་ད་དཔེར་ན་ཅིག་བྱ་བ་ཟིག་ལས་ཀ་ཟིག་ལས་དགོས་ཀྱི་ན་ར། ཨོ་ད་ཁྱེད་འདི་ཨོ་ད་ངས་ད་བ་རྒྱུ་མ་རེད། ད་གང་གི་དགའ་ཟིག་འུ་ཆོས་རེམ་མ་གཞན་ཟིག་ག་གོ་སྐབས་དུ་བྱིན་འཇོག་གི་མོ། ཨོ་ད་ངས་བ་ནི་རེད་ཟེར་ནོ་དུ་དེའི་སྤོབས་པ་དུ་ཡང་ན་དེའི་སྐད་ཆ་དུ་བཤད་ཀྱི་མ་རེད། ད་ད་ལྟ་འུ་ཆོ་འདི་ལས་ཞུགས་གི་བྱ་བ་འདི་ཧ་ཅང་ཛ་དྲག་ཆེན་པོ་རེད་ལ། དེ་ནས་ལས་ཁུངས་ཟིག་གི་ནང་སོང་མྱི་ཆ་ཟིག་སོང་ངེ་ར། འུ་ཆོ་སློབ་གྲོགས་ཆ་ཟིག་སོང་ངེ་ར། ད་རང་རང་གི་གནས་ཚུལ་དུ་ཅིག་བཤད། དེ་འཕྲོ་ད། ད་དགོས་གོ་ནོ་མྱི་དེ་ལས་ཁུངས་དེ། ཨོ་ད་ལས་ཀ་ཨོ་ཁྱེད་འདི་བ་རྒྱུ་རེད་ག་ཨ་བ་རྒྱུ་རེད་དུ་བཤད་ཀྱི་ན། ད་ཁྱེད་ཨོ་ད་ངས་བ་མ་མི་ཤེས་གི་ད་དུ་ཟེར་གི་མོ་ཆོ། དེ་ཐད་གི་ངས་འདི་བཤད་གོ་ནོ་འདི་ཐ་ན་འུ་ཆོ་ཙི་གེ་ཟིག་བ་གི་སྦྱོང་བརྡར་ཡེད་རྒྱུ་ཟིག་མང་ང་ཟིག་གི། ད་འདི་ད་ལྟ་ཆེད་ལས་གི་ཟིག་ན་ར་འདྲ་གི། ཆེ་གཞུང་ལུགས་དག་དག་སྦྱང་ངེ་ད་ལོ་ནི་རེད་དྲ་ར། སྤྱིར་བཏང་འུ་ཆོ་འཚོ་བ་གི་ད་ན། ད་ཁ་ཚ་དགོས་གཏུག་གི་བ་གི་དུ་མོ་སྦྱོང་བརྡར་ཡེད་རྒྱུ་ད་མང་ང་ཟིག་གི། དེ་དང་ངས་སྔོན་ན་དུ་ཡིན་ནི་ད་ལྟ་འདི་ནས་ཞིབ་འཇུག་སློབ་མ་འདོན་གོ་ནོ་ད་ད་ལོ་སང་ལོ་མཐར་སྟེར་གོ་ཀ་སྟག་ཐར་རྒྱལ་ཅན་གོ་ཡིན་ན་འདྲ། ད་ནི་སངས་རྒྱས་མཁར་ཅན་གོ་འདི། ད་འཛིན་གྲྭ་འདིའི་ནང་ནས་གནམ་ལ་ཡག་ཅན་གོ་འཛིན་གྲྭ་འདི། ངའི་ཀ་ཡི་སྐོར་སོ་སོ་དཔེ་ཆའི་སྐོར་ཁྲིད་ངས་དུ་ཡིན་ནི་ལོ་རིམ་གསུམ་པ་བཞི་བ་ཐོན་ན། འདི་ཚན་ཆུང་བཀར་བཏང་ངེ་ར། དེ་འཕྲོ་ད་ཚན་ཆུང་རེ་རེ་གི་རང་གི་ཁ་བརྡ་ཡེད་ད་དང་ད། ལས་ཁུངས་ར་ར་བཙུགས་ཡེ། དེ་འཕྲོ་ད་རི་མོ་ད་དུ་བ་གི་ཞིག་གི་ཆུ་ཆུར་སྒོ་ནས་ཚད་ལྡན་གི་སྒོ་ནས། ད་དེ་ཉིན་གི་ཡོང་སྒོ་སོ་སྔ་ན་ད་གྲ་སྒྲིག་ཡེད་ད་ཡེད་དང་དེ་འཕྲོ་ད་ཚད་ལྡན་གི་སྒོ་ནས། ད་གོམ་པ་ར་དེ་ར་ཚད་ལྡན་ཡིན་དགོས་གི། དེ་འུ་ཆོ་ཅིག་ཨོ་སློབ་གྲོགས་བར་ནས་ཅིག་ཀུ་རེ་རྩེ་རྒྱུ་ན་འདྲ། ད་ཅིག་དོ་སྣང་མེད་རྒྱུ་ན་དེ་ན་མི་ཆོག་པ། དེ་ན་ད་དེའི་བར་ན་ད་འུ་ཆོ་ཅིག་སློབ་སྦྱོང་ཡེད་ཀྱི་ཡོད་གི། ད་ངས་ད་བཤད་གོ་ནོ་འུ་ཆོ་ལས་ཀ་ཡིན་ན་ར་དེར། ནམ་ཡིན་ཡང་། ལས་ཀ་ཟིག་ལས་གི་སོང་ན་ཨོ་ད་ཁྱེད་འདི་ཨ་བ་ཟིག་ཨོ་ད་ངས་སྔ་ན་ལས་མ་མྱོང་ར། ད་ངས་ཚོད་ལྟ་ཟིག་ཡེད་ཕལ་ཆེར་བ་རྒྱུ་རེད། དུ་ཧ་ར་སྐད་ཆ་དུ་ཧ་ར་སྤྲད་བཏང་ན་ད་བ་གི་100%ཧ་གི་སེམས་ནས་ད་ཁྱོད་དེ་ཚར་འདྲ་འགྲོ་དུ་མི་འདྲ་གི་མོ། ཨོ་ད་ནི་ཁྱོད། ཨོ་ཁྱེད་ལས་ཀ་འདི་ལས་ན་བ་རྒྱུ་རེད། ཁྱེད་འདི་ལས་མྱོང་ཟིག་ཨོ་ད་འདི་ངས་མ་མྱོང་། འདི་ད་ངས་ཤེས་ཀྱི་མ་རེད་གོ། ད་འདི་ད་ངས་བ་རྒྱུ་མ་རེད་གོ་ཟེར་བཏང་རེད་ད་བྱུང་། ད་ཁེ་རུ་ན་ད་རྒྱང་རྒྱང་བཞག་དེ་པེ་ཏ་གི་ནང་གི་སློབ་གྲོགས་ཟིག་ག་21དུ་མོ་ཟིག་ཁིར་གི་དགེ་རྒན་གི་ཁིར་ཆོ་མཐར་ཕྱིན་སློབ་མ་རེད། མཐར་ཕྱིན་དང་མཐར་སྟེར་ཁ་ད་ཁིར་ཆོ་དགེ་རྒན་གི་ཆེད་ལས་ར་ད་འདི་ཀུང་སི་ཟིག་ག་ཆེན་པོ་ཟིག་གི་ནང་སོང་ནི་རེད། ད་ལྟ་ཀུང་སི་དེའི་ལོ་ཙུང་ར་ད་གི་ཁིར་ཆོ་དགེ་རྒན་གཉིས་ཀ་གྲོགས་པོ་རེད་མོ། སློབ་གྲོགས་རེད་མོ། དེ་གི་ད་དགེ་རྒན་གི་ར་ད་ཁོ་དེའི་གྲོགས་པོ་དོ་ཚ་སློབ་གྲོགས་དོ་ཚ་ཁྱེར་ལས་སོང་ན་ད་སློབ་མ་ཆོ་གོ་སྐབས་རག་ཐུབ་ཀྱི་རེད་ཟེར། ད་བྱ་བ་ལས་ཞུགས་ག་གོ་སྐབས་རག་ཐུབ་ཀྱི་རེད་ཟེར་ད་སོང་ནི་རེད། སོང་ངེ་ད་དབྱར་ཁ་རེད་མོ། ཚ་བ་ཆེ་རེད་རེད། ནང་ང་སོང་ངེ་ར། དེ་ནས་ད། ད་གི་ལོ་ཙུང་གི་ཁིར་གི་ལག་གཡོག་གི་ཞབས་ཕྱི་བ་ད་དེ་དྲུང་ཡིག་ག་ཁ་པར་བཏང་ངེ་ར། ཨོ་མྱི་འདི་མོ་འདི་མོ་ཟིག་ཡོང་གི་ཡོད། ད་ཁྱེད་སྣེ་ལེན་ཟིག་བྱོས། ཁོ་རེམ་མ་མི་ཐོན་གི་འདུག་ཟེར། ད་ད་ཧ་ཁྱེར་རེམ་མ་མ་ཐོན་ཡིན་ནི་ན་མིན་ནི་ན། ད་ཧ་ཁྱེར་ཅིག་ཉམས་ཚོད་ལེན་རྒྱུ་གི་ཆེད་ཡིན་ན་ཐང་། དེ་དང་མ་ཡོང་ནི་རེད། མ་ཡོང་ད་སློབ་གྲོགས་ཚོ་ནང་ང་སོང་ངེ་དེ་དགེ་རྒན་གི་ཆེད་ལས་ནང་ང་སོང་ངེ་ད་དེ་གི་ཚོགས་ར་གི་ནང་ང་སོང་ངེ། ད་ནི་ད་དྲུང་ཡིག་གི་ཁིར་ཆོ་ཡོངས་རྫོགས་གོ་ཇ་ཟིག་ལ་ལས་དེ་གི་དེ་ཡིན་ནི་རེད། ད་ཡོངས་རྫོགས་གོ་ཅིག་ཆུ་སྒོལ་འདྲ་ལ་ལས་དེ་དེ་ད་ཁོང་ཆོ་ལོ་ཙུང་ད་རུང་མ་ཐོན་ད་ར་ཙི་གེ་ཟིག་གི་ཡོང་ང་དུག་ཟིག་དུག་ཟིག་ནི་རེད་མོ། དུག་ཟིག་ད་སློབ་གྲོགས་ཆོ་ག་ཡི་དང་ད་འདི་དྲུང་ཡིག་གི་སོང་ངེ་ཇ་ར་དུ་ཕྱིན་དེ་ཁུར་ད། ད་ཡོངས་རྫོགས་གོ་ཞི་མོ་ཞིག་གི་དང་དུ་ཟིག་གི་ཟིག་ངས་བྱུང་ཆུ་འདི་མོ་མི་འཐུང་། དེ་གང་གི་ཧུང་ཁྲ་མེད་ནི་རེད། དུ་ཟིག་ད་ཆི་རེད་ཅག་ཆི་བ་གི་ངར་རྒྱལ་ཚེར་གྱི་རེད་ལ། ཨོ་དེ་ད་ནི་དབྱར་ཁ་བ་གི་ཧུང་ཁྲ་འཐུང་ནི་ཡོད་ནི་མ་རེད་ངོ་མ་བཤད་ན། རེད་རེད། ཨོ་ད་ངས་ཇ་འདི་མོ་མི་འཐུང་། ཅང་གོ་དུ་ཟིག་དེ་དེ་ཟིག་མོ། དེ་དང་དེ་ནི་ད། དེ་ནི་ད། དེ་སུ་ཙི་ག་ཙི་ཙ་སྐར་མ་ཆ་ཙིག་སོང་ནི་རེད། ད་ད་གི་ལོ་ཙུང་ཁྱིམ་མ་ཐོན་དང་ཟིག་ཁ་པར་རྒྱག་རྒྱག་ཁ་ཡི་གི་ཡི་གི་ད་ཁྱིམ་མ་ཐོན་དང་ཁྱིམ་མ་ཡོང་ད། ད་གི་ཁིར་གི་སློབ་གྲོགས་གི་ད་ཁོ་ཚོ་ཁོ་སློབ་གྲོགས་འདི་མོ་ཞ་ཡི་འདི་མོ། སློབ་མ་21ཡོད། དུག་ཟིག་ངོ་སྤྲོད་ཙིག་ཡིན་ཟིག་ངོ་སྤྲོད་ཙིག་ཡིན་ད་དེ་ནང་ནས་སློབ་མ་གཅིག་ག་རེ་ཡ་ར་མ་ལངས་ཟིག་ཡ་ལོ་ཙུང་ནང་ཐོན་ནི་ར། ད་ཚ་བ་ཆེ་ནི་རེད། ད་ཡོངས་རྫོགས་གོ་ཅིག་སྐྱིད་པོ་འདྲ་འདྲ་མ་ཡོང་བ་ད་ལམ་ནས་ཐང་ཆད་བཏང་ད་ཅན་གོ་ཡི། དེ་ད་དང་དེའི་ནང་ན། གསར་ཟིག་ནོ་རྒྱུན་ལྡན་གི་ཁིར་ཆོ་འཛིན་གྲྭ་གི་ནང་གི་སློབ་སྦྱོང་ཆེ་རྩེ་གོ་མ་རེད། དེ་ནས་ནང་ང་སོང་ངེ་ར། ཨོ་དེ་ནས་ད་དེ་ད་གང་གི། དེ་དང་དེ་ནས་ད་ད་གི་ལོ་ཙུང་གི་འདི་གི་གཅིག་དེ་རེད་ཟེར་སོ། ད་ཕྱི་ཚོགས་འགོ་འཛིན་ཟེར། ཁོང་ཆོའི་ཀུང་སི་གི་གནས་ཚུལ་འདྲ་དུ་བཤད་བཏང་ངེ་དེ་ནས་ད་ཉི་མ་བདུན་གི་རིང་ང་ཁྱེད་ཀྱིས་ལས་ཀ་ལས་དགོས་ནི་རེད་དུག་ཟེར། དེ་ཟེར་བཏང་ངས། ད་ཕྱིན་ཚོགས་འགོ་འཛིན་ཟེར་ས་སོ་ད་སློབ་གྲོགས་ཆ་བོ་གཅིག་གི་ལག་ན་ར་སྨྱུ་གུ་ར་ཤོག་གུ་མེད་གི། ད་དམ་ནས་ཚོགས་འགོ་བཟུང་ཡི་དུས་ན་ད་མ་མཐའ་ཡང་ཁྱེད་ཅིག་འབྲི་རྒྱུ་འདྲ་འདྲ་ད་ཁྱོད་དེ་མོ་ཟིག་དགོས་རྒྱུ་རེད་མོ། དེ་ནས་ད་ད་གི་ལོ་ཙོང་གི་ཁུར་གི་དྲུང་ཡིག་ག་དེ་ཟིག་ཨོ་ཁྱོད་སོང་ང་འདི་ཤོག་གུ་ར་སྨྱུ་གུ་ཁྱེར་ར་ཤོག་འདི་ཁྱོད་ཅིག་བྱིན་ན་དང་དུ་ཟིག་དེ་གི་དྲུང་ཡིག་སོང་ཡི་ར་ཁྱེར་ཡོང་ཟིག་ཁྱེར་ཡོང་ད་སློབ་གྲོགས་རེ་རེ་ར་ཤོག་གུ་ར་སྨྱུ་གུ་བྱིན་ནས་དུས་ནོ་ད་སློབ་གྲོགས་ཆ་བོ་ལ་ལ་བ་གི་ལག་མ་བཟུང་ཟིག་ད་འབྲི་རྒྱུ་མེད་ཚོང་ནི་འབྲི་ན་མ་འདོད་ནི་ན། ད་ཧ་ཅང་བ་གི་སུན་སྣང་ར་ཧ་ཅང་ངལ་ལས་བསྡད་ནོ་དེའི་གནས་སྟངས་དེ་དེ་གི་བསྡད་བཏང་ཟིག་དེ་ནས་ད་ད་གི་ཞི་ལུ་དེ་ད་དུག་ཟེར་ད་ལག་པ་གཉིས་ཀྱིས་འདུག་ལང་ད་བཀའ་དྲིན་ཆེ་དུག་ཟེར་ཟིག་ཡེ་དྲུང་ཡིག་ག་དེ་ནས་ད་ད་ལོ་ཙོང་གི་བ་གི་རིག་ད་ཐམས་ཅད་གོ་དེའི་སྐབས་ཀྱི་སྐད་ཆ་དེ་མོ་ཟིག་ར་གནས་ཚུལ་དེ་མོ་ཟིག་གི་ད། གཞུག་ནས་ཁིར་ཆོ་མཐར་ཕྱིན་བཏང་ངེ་ར། ད་འདི་འགྱོ་ཁ་ད་ད་གི་ལོ་ཙོང་གི་ད་གི་ཞི་ལུ་དེ་ད་དུ་ཟིག་འདི་མྱིང་ཆི་ཟེར་ཟིག་ད་ཁིར་གི་མྱིང་བཤད་བཏང་ཟིག་མྱིང་བཤད་བཏང་གཞུག་ནས་ད་ལོ་ཙོང་གི་ད་སློབ་གྲོགས་དེ་ར་བོ་ནང་ནས་ད་གི་སློབ་གྲོགས་འདི་ཁིར་གི་སློབ་སྦྱོང་བ་དེ་ར་མི་ཧྲ་ནོ་ད་གི་ས་རུ་དུ་ནང་བླངས་བཏང་ཟིག་ཡེ། ད་ཞིག་གི་གོང་ས་ཆེན་པོ་ཟིག་ད་བླངས་བཏང་ཟིག་བླངས་བཏང་སློབ་གྲོགས་ཆ་བོ་གི་ད་དུ་རྒྱུན་ལྡན་གི་བ་གི་སློབ་སྦྱོང་བ་ར་མི་ཧྲ། ད་ཆི་ཟིག་བླངས་ན་ཟིག་ད་ཟིག་ཕྲག་དོག་འདྲ་འདྲ་ཡི་དུག་དུག་ཟིག་ད་འཛིན་བདག་གི་དུ་ཟིག་ད་ཁྱེད་ཆོ་ཡོངས་རྫོགས་གོ་སྐབས་སྤྲད་ལ་ཟིག་གོ་སྐབས་དམ་འཛིན་མ་ཡིན་ནོ་ཁྱེད་ཆོ་རང་ཉིད་ལ་རག་ལས་ཡོད་གི་ཟིག་ད་ད་གི་ཡང་ཐོག་ཟིག་གོ་ནོ་དེ་ཁིར་གི་གོ་སྐབས་དམ་འཛིན་ཡི་བཏང་ནི་རེད་ཟིག་དེ་ད་དོན་ང་དུ་པེ་ཧྲི་ཏ་ནང་ནོ་སོ། ཆིང་ཧྭ་གི་ནང་ང་སོང་ངི་འདི་འཆད་ཁྲིད་ཟིག་ག་ཉན་ནི་བར་ནི་ད་དེའི་འཆད་ཁྲིད་པ་དེ་དུག་བཤད་གི་ཡ། ད་འཆད་ཁྲིད་པ་ཞིག་གི་ངར་བ་ཏག་ཏག་ནི་རེད། ད་གི་ད་རྒྱ་ནག་གི་རྩོམ་པ་པོ་ར་དེ་མོ་ཞིག་ངར་བ་ཏག་ཏག་ནི་རེད། དེ་ཁ་བརྡ་ཡེ་གི། དེ་གཞུག་ནས་ད་གནས་ཚུལ་དེ་ག་ཡིན་ནོ་ད་ད་གི་ཝང་ཀྲིན་གོ་ཟེར་གོ་ནོ་དེ་རེད། དེ་གཞུག་ནས་དེ་དཔེ་ཆ་ཟིག་ར་བྲིས་ཡོད། དེ་དོན་གི་ཆི་ད་ལྟ་ད་འདི་ནས་ངས་བཤད་གོ་ནོ་ཆུ་ཙི་གེ་ཟིག་ཁ་ཚ་གེགས་ཐུག་གི་བལྟས་ན་བྱ་བ་ཆུང་ཆུང་ཟིག་ཆུ་སློབ་རྒྱུ་མང་ང་ཟིག་གོ་ཁི་ཟིག་གོ་འདུག་སུ། དེ་མྱི་ཟིག་ག་དེ་ཁ་བརྡ་ཡིན་ན་ར་ངོ་བལྟས་ད་ལས་གཉིས་ཀ་བལྟས་ད་ལས་དེ་གི་ཁ་བརྡ་ཡེ་དགོ་གི་མོ། དེ་དག་ཞིག་རྩུབ་ཀིར་ཟིག་རེད། ད་ཟེར་གོ་གི་འུ་ཆོ་བུད་མེད་ཆོ་ཡར་མར་ཅིག་ཕྱིར་གོ་སྤྲོ་ཚོགས་ར་དེ་མོ་དེ་འགྱོ་ན་བ་གི་རང་གི་རང་གི་ཕྱིར་གཙང་སྦྲ་འདྲ་འདྲ་ཅིག་བདག་འདྲ་འདྲ་ཕྱིར་ཡག་འདྲ་འདྲ་མ་བཏོད་ལ་སོང་ན་དེ་ཧ་རུ་ལ་རྩུབ་ཀིར་མ་ཡིན་ནི་རུང་། ཁྱེད་མ་མཐའ་ཡང་ཁྱེད་ཙི་གེ་ཟིག་བདག་ཡིད་ཅིག་བ་གི་ད་སྐག་ར་དེ་མོ་དེ་ཨིན་ཚུམ་སྐུས་དེ་ཡི་སོང་ན་ད་ད་གི་ལྷག་པར་དུ་ད་གི་ཅིག་ག་ཡེ་གོ་དུ་སོ་སོ། ང་དེ་རིང་སོ་སོ་འདི་ཞིབ་འཇུག་སློབ་མ་འདོན་གི་ང་ལོ་རིམ་གཉིས་པ་རེད། དེའི་ནང་ན་བུད་མེད་ཙི་ག་ཀྲུའུ་ཡ་ཁྲིན་ཟེར། ཤིན་ཅང་大学གི་དགེ་རྒན་ཟིག་ཡིན་ད། དེ་ད་འདི་ལན་ད་གི་ནང་ང་སོང་ངི་ད་བྱ་བ་ག་ཡེ་གོ་དུ་སོ། བྱ་བ་ཟིག་ད་མི་དགེ་བྱ་བ་ཡོད་ནི་ཟིག་དགེ་རྒན་ཟིག་རེད་ད་མི་དགེ། དེ་ཉིན་གི་དེ་འགྱོ་གོ་དུས་སུ་ད་ངས་དེ་རིང་ངས་ཧ་མ་གོ་ཟིག་ཡེ། ང་སློབ་གྲྭ་གི་ནང་ང་ཡོང་ངི་ད་ལོ་རིམ་གཉིས་པ་དེ་མོ་ཟིག་རེད་ད། འུ་ཚོ་དེ་འདུ་ཤེས་དེ་མེད་གི། དེ་དོན་གི་ཉི་མ་བཞག་ཟིག་ད་དེ་ད་ཉི་མ་དེ་ད་ད་གི་འུ་ཆོ་འདི་ནང་ན་ད་འདི་历史文化学院གི་ནང་ནས་文化ཟེར་གི་བུད་མེད་ཟིག་ཡོད། སོག་མོ་ཟིག་ཡིན། ད་ལྟ་འདི་ནང་ནས་ཞིབ་འཇུག་སློབ་མ་ར་博士ལན་ད་ནང་ནས་བཏོན་ནི་རེད། ཞིབ་འཇུག་སློབ་མ་འདི་ནས་བཏོན་ནི་རེད། ད་དོན་གཉིས་ཀྱིས་ད་བ་གི་ཉི་མ་ཕྱེད་ཀ་ཟིག་ད་ཁིར་གཉིས་ཀྱིས་ད་གོན་པ་དེ་ཚོད་ལྟ་ཡི་དེ་གོ་གི་མོ། ད་ད་གི་ཚོགས་འདུ་དེ་ཞུགས་རྒྱུ་ཆེད་ལ། དེ་རྒྱུ་མཚན་ཅི་ཟིག་རེད་ཟེར་ན། ད་འུ་ཆོ་རྒྱུན་ལྡན་གི་གན་གི་ཅི་རྩེ་གི་འགྱོ་གོ་དུས་གོན་རྒྱུ་ཟིག་ར། རང་ཁའི་གི་གོན་རྒྱུ་ཟིག་ར། དེ་ནས་ཚོགས་འདུ་ར་དེ་འགྱོ་གོ་དུས་གོན་རྒྱུ་ཟིག་གོ་གི་མོ། དེ་དེ་ལྟ་བུ་ཟིག་ཡིན་ན་ར་དཔེ་འཇོག་རྒྱུ་ན་འུ་ཆོ་ལས་ཞུགས་ར་དེ་འགྱོ་གོ་དུས་སོ་ད་ངེས་པར་ལྟ་དགོ་གི་ཡེ། ལྗང་བུ་ད་ལྟ་བུར་ད་རུང་ཧྥ་རན་སི་ན་ཡོད་ནི་རེད། པ་ལི་ན་ཡོད་ནི་རེད། ཁིར་གི་ན་ནིང་གི་ལོ་སྟོད་ལ་ཁིར་གི་ད་འདི་ཧྥ་རན་སི་གི་གྲོགས་པོ་ཟིག་གི་གཉེན་སྒྲིག་གོ་དུས་ས་སོ། དེ་བཞིན་ནི་ཁིར་གི་ཧ་ར་འགྱོ་གོ་ས་སོ་གོན་པ་ཟིག་ཉོས་ད་ཡ། ད་ད་གི西装西装དེ་མོ་གོན་པ་དེ་མོ་བཞི་ཐོག་ཉོས་ད་ཡ། དེ་སྒོར་མོ་1000ཟིག་ར་ཅིག་བྱིན་བཏང་ད། ངས་དེ་ཟེར། ཁྱོད་གོན་པ་མི་འདི་西装ཅན་གི་འདི་ཁྱོད་མི་མཛའ་གི། ད་ཁིར་གི་བ་གི་ཞིག་གི་རྒྱ་མ་ལ་ཁང་ཤིའུ་ཤན་དུ་དེ་ནོ། སྐྱ་ར་དེར་རང་ག་དེ་ནས་གོན་པ་བ་གི西装ར་དོན་གོན་ནོ་ཟིག་རིག་མ་མྱོང་། ད་ང་ཆོ་ལོ་ངོ་ཤེས་གྲོགས་པོ་ཅི་རེད། ལོ་བ་གི་ཧ་ཁྱེར་བ་གི་15-20འགོར་དོ་ཁི་ར་རིག་མ་མྱོང་། དེ་ད་ངས་དེ་ཟིག་ཁྱོད་ད་བ་གི་འདི་བརླག་བཏང་ཟིག་སྒོར་མོ་1000ཟིག་ར་200དེ་མོ་ཟིག་ནས་ད་ཁྱེད་西装དེ་མོ་ཞིག་ཐོག་ཉོས་བཏང་འདི་ད་ཞིག་བརླག་བཏང་ཟིག་ཟེར། ཁོ་ཁྱེད་ར་གོན་ན་མི་འདུག་གོ། ཁྱེད་འདི་ཨ་ཐུར་ན་ད་ཐེངས་མ་གཅིག་གཉིས་ཟིག་མིན་ནས་གོན་ནི་མ་རེད། དེ་གི་ད་ཁིར་གི་ཉམས་མྱོང་ཆི་ཟིག་བཏང་ཟིག་ན། ཧྥ་རན་སི་ནས་གྲོགས་པོ་ཟིག་གི་མགོ་སེར་ཟིག་གི་གཉེན་སྒྲིག་གོ་དུས་སུ་ཁིར་གི་གཉེན་སྟོན་ན་བོས་ཟིག་ཡེ། བོས་ད་ནང་འགྱོ་གོ་ད་ཁིར་གི་རྒྱུན་ལྡན་གི་གོན་པ་ལྟར་རེད་དྲ། ནང་ང་སོང་གི་ད་དེ་གི་དེ་ཟིག་འོ་ད་ཁྱོད་མ་ཡོང་མ་ཡོང་ཟིག་གི་ཟེར། ད་ཁིར་གི་གོན་པ་དེ་མོ་གོན་སོང་། དེ་ཉིན་གི་དེ་གཉེན་སྟོན་ན་ཞུགས་གི་མ་བཅུག་ནི་ཁིར་གི། ད་རྒྱུ་མཚན་ཆི་རེད་ཟེར་ན། སྔོན་ཆད་ད་སྔ་ན་གྲོགས་པོ་ཡིན་ནོ་དོན་གི་གཉེན་སྟོན་ན་བོས་ནི་རེད། ཁྱོད་ཤོག་ཟེར་བོས་ནི་རེད། འོན་ཀྱང་དེ་གཉེན་སྟོན་གི་དེ་ ཁྱོ་ག་དེ་ཞིག་རིག་ས་སོ་ད་ཁིར་གི་གོན་པ་མ་འཚི་མ་ཁྱེར་སོང་ད། འོ་ད་ཁྱོད་མ་ཡོང་མ་ཡོང་ཟེར་ད་དེ་གི་སྒོ་ཕྱིར་ར་ག་ཡི་དང་དུ་སྐྱེ། དེ་དང་གི་དེ་ཐ་དུ་ན་རིག་གནས་ཟིག་ཡོད་གི་ད། སྐད་ཆ་བཤད་ཚུལ་འདུག་སུ། དེ་ནས་གོན་པ་གོན་ཚུལ་འདི་ཐམས་ཅད་གི་ཞིག་རིག་གནས་ཟིག་ཡོད་ནི་རེད། ཨ་ལེ་ཨེ་ཆི་འདི་ཤེས་ཀྱི་ཏག་ཏག་རེད་གོ། ད་ཙི་གེ་ཟིག་ཕྱིར་གོ་ནི་རེད། ཉམས་འདྲ་འདྲ་འཇོག་རྒྱུ་ཡོད་གི། དེ་ངས་རྒྱུན་དུ་འདི་ཟེར་གོ། ཨོ་ཁྱོད་ཐང་ཆུ་མ་བསྡད་ཁྱོད་མི་ཡག་གི་ཟེར་གོ་ནི། ཐང་ཆུ་བསྡད་ན་མི་ཡག་གི་ཟེར་གོ་ནི། ད་ཐང་ཆུ་བསྡད་ལས་དེ་ཁ་བརྡ་ཡེད་ཀྱི་འདྲ་འདྲ། ཐང་ཆུ་བསྡད་ལས་བ་གི་ཅིག་གི་བཤད་གོ་དྲིས་སོ་སོ་ཐང་ཆུ་ལ་བསྡད་ལས་འདུག་རྒྱུ་འདྲ་འདྲ། ད་ཞིག་གི་ད་ད་ཨིན་མཚམས་ཟིག་ཡིན་ནི་མ་རེད། ད་ད་ཕྱིར་གོ་ནི་རེད། ཁྱོད་གདམ་གསེས་ཡིན་ནི་ཟིག་གི་ད་ད་ཉམས་དུ་མོ་དེ་འཇོག་གི་ད། ངོ་མ་བཤད་ན། ཨ་ལ་ད་ཞོར་ནས་ཤེས་རང་ལ་ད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 ེ་དང་ན་ད་ད་གི་འདི་ནས་བཤད་གོ་ནི་རེད། དེ་ད་བྱུང་མིན་ཟེར་གོ་ནོ་དེ་མྱི་གཅིག་ག་མཚོན་ན་ཁྱད་ཆོས་མེད་ནི་མྱི་ཟིག་ཡོད་ནི་མ་རེད། ཁིར་གི་འཇོན་ཐང་ཟིག་ར་ཁྱད་ཆོས་ཟིག་ཡང་ན་ལ་ལ་གི་ད་ཕྱིར་གོ་ཆ་རྐྱེན་དང་ཧོ་པ་ར་དུ་འཛོམས་སོང་ངས་ད་ཁིར་གི་བ་གི་བྱེད་དོ་ནི་ད་ཞིག་གི་ལས་ཀ་ལས་དེ་འགྱོ་ནི་རེད། ལ་ལ་ད་རུང་མི་མངོན་ལྐོག་གྱུར་རེད་ད་ནི་རེད། ཁིར་གི་འཇོན་ཐང་ར་ཁིར་གི་ཁྱད་ཆོས་དེ། འོན་ཀྱང་འདིར་བཞུགས་ཀྱི་སློབ་གྲོགས་50བོ་ལ་ཁྱད་ཆོས་50ཡོད་ནི་རེད་དྲ། ཁྱད་ཆོས་50བོ་མི་འདྲ་བའི་ཁྱད་ཆོས་ཐམས་ཅད་ཀྱི་སློབ་གྲོགས་གཅིག་གི་ལ་ཁ་འཛོམས་རྒྱུ་དེ་སྲིད་པ་ཟིག་ཨ་རེད། ཨོ་དེ་མི་སྲིད་པ་ཟིག་རེད་མོ། དེ་གའི་གཏམ་རྒྱུད་ཟིག་ཡོད་ལ་ཟིག་རེད། འདི་ཆི་ཟིག་ཡིན། དང་མ་གི་ད་ལོ་རབས་50བ་གི་ནང་གི་ད་འདི་རྒྱ་ནག་གི་དམག་དཔོན་ཆེན་པོ་ཟིག་བུ་མོ་ཟིག་ཡོད་ལེ། དེ་མོ་གཏམ་རྒྱུད་ཟིག་ཡོད་ཡ། ད་ད་དེ་ནི་ན་ཙི་ནི་མི་ཤེས་གང་ལྟར་ཀྱང་། བུ་མོ་ཟིག་ཡོད་ལེ། ད་ད་བུ་མོ་གི་ད་ཉིན་འདྲ་འདྲ་མ་འགྲིག་ག་དེ་གི་ཨ་ཟིག་འགོར་སོང་ཟིག་ལོ་ཡར་ཐོན་བཏང་དེ། ད་ད་ཁིར་གི་ཨ་ཕ་གི་ད་དེ་ཟིག་ད་ཁྱོད་གཉེན་སྒྲིག་རྒྱུ་ད་མག་པ་ར་དེ་མོ་དེ་ཡར་བཤད་མ་བཤད་དེ་གི་ད་བུ་མོ་གི་མེ་ཉེན་མི་འགྲིག་པ་ཁི་ཟིག་ད་ཞིག་གི་དམག་དཔོན་ཆེན་པོ་ཟིག་གི་བུ་མོ་ཡིན་ནི་ར་ང་རྒྱལ་ལ་ར་དེ་མོ་ཡོད་ཚ་གི། དེ་ད་དེ་ན་ད་ཁྱོད་ཆི་མོ་ཟིག་དགོ་ནི་ཟིག་ད་ཁྱོད་མག་པ་ཆི་མོ་ཟིག་དགོ་ནི། ཁྱོད་འདི་ར་མི་དགོ་ག་ར་མི་དགོ་ད་ཁྱོད་མག་པ་ཆི་མོ་ཟིག་དགོ་ནི་ཟིག་ཨོ་ད་ང་མག་པ་ཟིག་དགོ་ན་ད་མའོ་ཙེ་ཏུང་གི་ཡག་ཀྲུའུ་ཨན་ལི་གི་ཀླད་པ། ད་ནི་ཅང་ཅེ་ཧྲི་གི་རྒྱུ་ནོར། ད་དེ་མོ་ཟིག་ཡོད་ན་ད་ཁོ། ད་དེ་ཟིག་ཟིག་མོ། བུ་མོ་དེ་དེ་ཟིག་ནི། ད་བ་གི་འདི་ཕྱི་རོལ་གོ་ནི་རེད། གོ་མིན་ཏང་གི་དཔོན་པོ་རེད་ལ་ཟེར་ད་ཞིག་གི་རྒྱུ་ནོར་དུ། ད་དེ་ཟིག་ནི་རེད་དེ་ཟིག་ད་ཞིག་དེ་རིང་ས་སོ་ད་ངུ་ཟོ་སློབ་མ་སློབ་ཆུང་ཡིན་ས་སོ་ད་ཞིག་སྐད་ཆ་ད་དེ་གཏམ་རྒྱུད་འདྲ་ནོ་ད་རྒྱུགས་ཆེ་ནི་ཟིག་རེད། དེ་གི་ད་དམག་དཔོན་དེ་ད་ཁིར་གི་སྐག་ནས་བུད་ལངས་ད་བུ་མོ་ཚད་བཏང་ནི་རེད་ཟིག་བཤད་ཀྱི་ཡོད་གི་མོ། ད་དོ་བདེ་ནི་ན་ཟི་ནི་ཤེས་ནི་མ་རེད། གང་ལྟར་ཀྱང་ཆུ་འདི་ཉམས་མྱོང་རྒན་པོ་མེད་གཏམ་ཡིན་ན་འདྲ། བྱ་བ་གང་དང་གང་ན་ཁིར་གི་གཞན་ན་སློབ་གསོ་གཏང་རྒྱུ་ར་གཞན་ན་གོ་བ་ལོན་གི་འཇོག་རྒྱུ་ཆེད་དུ་འདི་མོ་གི་གཏམ་རྒྱུད་དང་ཡང་ན་འདི་ཁ་མཚར་འདྲ་ཡང་ན་འདི་ད་ཅི་གཏམ་དཔེ་ར་དང་ཡོད་དང་ནི་རེད་མོ། རེད་དྲ་གང་ལྟར་ཀྱང་འཇིག་རྟེན་ལ་ཁ་གི་ཆོས་ཐམས་ཅད་གོ་ལེགས་པའི་ཆོས་ཐམས་ཅད་གོ་གཅིག་གི་ལ་ཁ་འཛོམས་རྒྱུ་དེ་མི་སྲིད་པ་ཟིག་རེད། ཡང་ན་འུ་ཆོ་ད་ལྟ་མཚོན་ནས་ཡོང་རྒྱུ་ན་རེད། མྱི་གཅིག་ག་རྒྱུ་ནོར་དང་ཤེས་རབ་གཉིས་ཀ་ཐོབ་རྒྱུ་ཧ་ཅང་དཀའ་མོ་ཟིག་རེད་མོ། ཡོད་ཡོད་ཀྱི་རེད། རྒྱུ་ནོར་གི་ནི་ཡོད། ད་ནི་དེ་ཤེས་རིག་གི་ནི་ཡོད་དེ་མོ་དཀའ་ནི་རེད། ཨ་ལ་ཀ་ཡོད་རྒྱུ་ཡོད་ཀྱི་རེད། ད་ད་དཀའ་མོ་རེད། དེ་འུ་ཆོ་གཏམ་རྒྱུད་ཡོད་གི་མོ། ལྷ་མོ་དབྱངས་ཅན་མ་ར་ནོར་རྒྱུན་མ་གཉིས་ཀ་སྤུན་གཉིས་ཀ་ཡིན་ནི་རེད་ཟེར། ད་ཁིར་གཉིས་ཀ་འཆམ་ནི་མ་རེད། ནོར་རྒྱུན་མ་དེ་ནོར་གི་བདག་པོ་རེད་ལ། ཨ་ལེ། ད་དབྱངས་ཅན་མ་ཤེས་རབ་གི་བདག་པོ་རེད་ལ། ཤེས་རབ་གི་ལྷ་རེད་མོ། དེ་གི་ད་ཁིར་གཉིས་ཀ་ཐོག་ཐུག་ནི་མ་རེད། ད་བ་གི་གཉིས་ཀྱིས་གཅིག་གིས་གཅིག་གོ་བཞིན་ནས་ད་གཉིས་ཀྱིས་གཉིས་ཀ་དམོད་མོ་བཏང་ནི་རེད། ད་གཉིས་ཀ་སྤུན་གཉིས་ཀ་ནི་འདྲ་དམོད་མོ་བཏང་ནི་རེད། ཨོ་ད་ཞིག་གིས་ཨོ་ད་ཁྱོད་ཡོད་ཚ་ན་ང་མེད། ང་ཡོད་ཚ་ན་ཁྱོད་མེད་ཟེར་དུ། དེ་གི་དམོད་མོ་བཏང་ནི་རེད། དེ་དོན་གི་ད་མྱི་གཅིག་གི་སྟེང་རྒྱུ་ནོར་དང་དཔལ་འབྱོར་དྲ་དེ་ཤེས་རབ་གཉིས་ཀ་འཛོམས་རྒྱུ་ད་ཞིག་གི་ཧ་ཅང་དཀོན་ནི་རེད་ཟེར་དེ་གི་ད་ཨ་ལགས་དོར་ཚང་གི་དཔེ་ཁྲིད་གསུང་གོ་དེ་གི་བཤད་ནི་ཟིག་རེད། དེ་གང་ལྟར་ཀྱང་འདི་ནས་བཤད་གོ་ནི་དེ་བྱུང་མིན་ཟེར་གོ་ནི། འཇིག་རྟེན་སྟེང་གི་མཛེས་ཆོས་ཐམས་ཅད་གོ་དངོས་པོ་གཅིག་གི་ལ་ཁ་འཛོམས་རྒྱུ་དེ་མི་སྲིད་པ་ཟིག་ཡིན་ནི་རེད། ད་བྱུང་མི་སྲིད་པ་ཟིག་ཡིན་ནི་རེད། མ་འོངས་ན་ར་འབྱུང་མི་སྲིད་པ་ཟིག་ཡིན་ནི་རེད། དེའི་དོན་གི་བྱུང་མིན་ཟིག་ཅི་འདི་མྱིང་ང་ལྟ་རྒྱུ་ན་ར་ད་ཡང་དེ་ཡོད་གི། དཔེ་ལ་བྱུང་མི་སྲིད་པ་ཟིག་ཡིན་གོ་གི་འདི་ནི། ད་འདི་དེ་དང་ན་འདི་ནི་རྩ་བའི་དཔེར་བརྗོད་གི། པདྨའི་མཛེས་པའི་སྙིང་པོ་ཀུན། འགའ་ཞིག་དག་ཏུ་བསྡུས་པ་བཞིན་ཟེར་གོ་ནོ་འདི། པདྨའི་མཛེས་པ་ཞེས་པ་པདྨ་གཅིག་མ་རེད། འདི་ནས་བཤད་གོ་ནོ། པདྨ་ལ་ཡང་རིགས་མི་འདྲ་བ་མང་ག་ཆེ་ཆུང་མི་འདྲ་བ་མང་ག་ཨོ་ལེ་ད་ས་ཆ་སོ་སོ་ཡུལ་སོ་སོ་གི་པདྨ་ཡང་འདྲ་རྒྱུ་མ་རེད་མོ། དེ་དང་ན་ད་འཇིག་རྟེན་སྟེང་གི་པདྨ་ཐམས་ཅད་གོ་གི། དཔེར་ན་འུ་ཆོ་སློབ་ར་གི་ནང་ནས་ར་ད་དེ་རེད། ཟླ་བ་བཞི་བ་ལྔ་ཐོན་ན་པདྨ་ཁ་དོག་མི་འདྲ་བ་མང་ང་ཟིག་གོ་གི་མོ། འོ་ན་ཁ་དོག་མི་འདྲ་བ་ཐམས་ཅད་གོ་པདྨ་གཅིག་གི་སྟེང་ང་འཛོམས་རྒྱུ་ཨེ་རེད། འཛོམས་སྲིད་ཀྱི་མ་རེད་ཟེར། ཨོ་དེ་དོན་གི་པདྨའི་མཛེས་པའི་སྙིང་པོ་ཀུན། འགའ་ཞིག་དག་ཏུ་བསྡུས་པ་བཞིན། ཁྱོད་ཀྱི་གདོང་ནི་རྣམ་པར་མཛེས་དུ་ཟེར་ག་མི་སྲིད་པའི་ཆོས་ཟིག་ད་སོང་ངས་ར་དཔེ་ཅན་དེ་ལ་བཤད་གོ་གི། དཔེ་ཅན་དེ་དང་འདྲ་གི་ཟིག་བཤད་གོ་གི། དོན་དམ་པའི་དཔེ་གི་མཛེས་ཆོས་ཐམས་ཅད་གོ་ཕྱོགས་གཅིག་ཏུ་བསྡུས་ནོ་དེ་སོང་ངས་ར་དཔེ་ཅན་ན་འདྲ་གི་དུ་ཟིག་བཤད་གི་ཡོད་གི་ར། འོན་ཀྱང་དེ་ལ་བྱུང་མིན་གི་དཔེ་ཟེར་གོ་གི། ད་བྱུང་མི་སྲིད་པ་ཟིག་ཡིན་ནི་རེད་ཟེར། ཨོ་ལེ། པདྨ་ཞེས་པ་ད་འུ་ཟོ་ཡུལ་འདི་ནས་མེ་ཏོག་པདྨ་ཞེས་པ་དེ་མོ་ཟིག་ན། རྒྱལ་ཁབ་སོ་སོ་ས་ཆ་སོ་སོ་ནས་ཡང་དེ་ཆེ་ཆུང་ཟེར་རྒྱུ། ཡང་དེ་བ་གི་ཁ་དོག་མི་འདྲ་རྒྱུ་ཟེར་རྒྱུ། ད་ལྟ་བ་གི་རིགས་མི་འདྲ་བ་དེ་མོ་ཡོད་ཀྱི་རེད་མོ། པདྨ་ཡིན་ན་རེད། པདྨ་དེ་ལ་རིགས་མི་འདྲ་བ་མང་ཡོད་ཀྱི་རེད་མོ། དེ་ན་ད་རིགས་མི་འདྲ་བ་དང་ཁ་དོག་མི་འདྲ་བའི་པདྨ་གི་ཁྱད་ཆོས་ཐམས་ཅད་གི་པདྨ་གཅིག་གི་ལ་ཁ་འཛོམས་པ་མི་སྲིད་པ་རེད། དེ་དོན་གི་བྱུང་མིན་དུ་ཟེར། དེ་ནས་རྒྱལ་དབང་ལྔ་པ་ཚང་གི། མང་ཐོས་ཡོན་ཏན་ཁུར་གྱིས་རབ་བརྗིད་པའི། གནས་ལྔ་མཐར་སོན་པཎ་ཆེན་ཆོས་སྐྱོང་བཟང་། མཁས་གྲུབ་བྱེ་བའི་འཆད་རྩོད་རྩོམ་པ་ཡི། བློ་གྲོས་མཐའ་དག་གཅིག་ཏུ་གྱུར་པ་བཞིན་ཟེར་གོ་ནོ་ག། ཨོ། མང་ཐོས་ཟེར། མང་ཐོས་ཡོན་ཏན་ཁུར་གྱིས་རབ་བརྗིད་པའི་ཟེར། རབ་བརྗིད་པའི་ཟེར་གོ་ཁ། ད་མང་བོ་ཐོས་པ་ད། ཡོན་ཏན་གྱི་ཁུར་གྱིས་འདི་ལྟ་བུ་ཟིག་ཁྱེར་ཏེ་ཡོན་ཏན་ཁུར་གྱིས་རབ་བརྗིད་པའི་ཟེར་གོ་ནོ། འདི་ཟོ་ཞིག་ཧ་ཅང་ཡག་པ་རེད། ད་ཡོན་ཏན་ཡིན་ན་ལྐོག་གྱུར་གྱི་དངོས་པོ་ཟིག་རེད་ལ། ཨོ་ལེ། རྒྱ་གཞི་ན་抽象། ད་ལྐོག་གྱུར་གྱི་དངོས་པོ་ཟིག་རེད། དེ་ན་འདི་ནས་ཁུར་གྱིས་བརྗིད་པ་ཞེས་པ་འདི་ལྟ་བུ་ཟིག་ཡིན་ན། ད་ལྟ་ཆི་རེད་གོ་ནི་རེད། འདི་ལྐོག་གྱུར་གྱི་དངོས་པོ་དེ་ཁྱེར་རེ་སོང་ངེ་ར་གཟུགས་ཡོད་ཀྱི་དངོས་པོ་ཟིག་ག་ད་དེ་ཟོ་ཡིན་ན་ཚོར་བ་དེ་བརྗེས་བཏང་ནི་རེད་མོ། གནས་ལྔ་མཐར་སོན། གནས་ལྔ་མཐར་སོན་པཎ་ཆེན་ཆོས་སྐྱོང་བཟང་། ཞྭ་ལུ་ལོ་ཙཱ་ཆོས་སྐྱོང་བཟང་བོ་བྱ་གོ་གི་མོ། ཨ་ལེ། ཞྭ་ལུ་ལོ་ཙཱ་ཆོས་སྐྱོང་བཟང་བོ་ད། ད་དེ་ཆི་ཟེར་གོ་གི། འདི་དཔེ་ཅན་རེད། དཔེ་ཅན་དེ་ད་དཔེ་ཆི་མོ་ཟིག་བཞག་ཟིག། མཁས་གྲུབ་བྱེ་བའི་འཆད་རྩོད་རྩོམ་པ་ཡི་ཟེར་གོ་འདི། མཁས་གྲུབ་བྱེ་བ་ཞེས་པ་གྲངས་ཧ་ཅང་མང་བ་རེད་ལ། ཨ་ལེ། ཨོ་ལེ། མཁས་པ་དང་པཎྜི་ཏ་ད་བྱེ་བ་མང་བོ་ཧ་ཅང་མང་བ་གྲངས་ལས་འདས་པ་གི་འཆད་རྩོད་རྩོམ་པའི་ཡོན་ཏན་དང་བློ་གྲོས་ཐམས་ཅད་གོ་ཕྱོགས་གཅིག་ཏུ་བསྡུས་ད། ཞྭ་ལུ་ལོ་ཙཱ་ཆོས་སྐྱོང་བཟང་བོ་ད་ཁྱོད་འཛོམས་ནི་ལྟ་བུ་ཟིག་རེད་ཟེར་བཏང་ནི་རེད། ད་ལྟ་མི་སྲིད་པ་རེད་མོ། བྱུང་མི་བྱུང་བ་ཟིག། བྱུང་མིན་བྱུང་མི་སྲིད་པ་ཟིག་རེད། ཨོ་ཡ། ཅི་འདྲ་ཞིག་ད། བྱུང་མིན་གྱི་དཔེ་ནི་དཔེ་ཡི་མཛེས་ཆོས་ཐམས་ཅད་ཕྱོགས་གཅིག་ཏུ་བསྡུས་ཏེ་དཔེ་ཅན་དང་མཚུངས་པར་བརྗོད་པ་ཞིག་ཡིན་ཏེ། ད་དཔེ་གི་མཛེས་ཆོས་ཐམས་ཅད་ཀྱི་ཕྱོགས་གཅིག་ག་བསྡུས་ར། དཔེ་ཅན་ན་ཡོད་ཁི་ཟེར་བཏང་ནི་རེད། ད་ལྟ་མི་སྲིད་པ་ཟིག་རེད་མོ། བྱུང་མི་སྲིད་པ་ཟིག་རེད། དཔེ་དེ་འདྲ་བྱུང་མི་སྲིད་པས་ན་བྱུང་མིན་གྱི་དཔེ་ཟེར་ར་ཟིག། འུ་ཆོ་འདིའི་ཁ་བྱང་གི་ནང་ནས་ཡང་གོ་བ་ལོན་གི་ད། སྲིད་གསུམ་དགྲ་ཡི་ཚོགས་པ་མ་ལུས་ཀུན། གཅིག་ཏུ་སྤུངས་ལྟར་འཇིགས་སུ་རུང་བའི་ཡང་། བདུད་སྡེའི་སྙིང་རབ་འགེམས་ཕྱིར་སྒྲོག་དེ་ལ། ཕྱག་རྒྱ་སྲིད་ཀྱིས་གནོན་པའི་ལྷ་ཞེས་གྲགས་ཏེ་ཟེར། བོད་མཁས་པ་ཚང་གིས་དེ་ཟེར་གསུངས་ཡོད་ཁ། ཨོ་ལེ། སྲིད་གསུམ་ཟེར། ད་ས་འོག་ས་བླ་ས་སྟེང་གསུམ་པོ་རེད་ལ། ཨོ་ལེ། སྲིད་པ་གསུམ་པོ་གི་དགྲ་སྣ་ཚོགས་གོ་མ་ལུས་ཀུན་ཟེར་ཁ། དགྲ་ཐམས་ཅད་གོ། དགྲ་མ་ལུས་པ་ཐམས་ཅད་གོ་ད་གཅིག་ཏུ་སྤུངས་ལྟར། དགྲ་སྤུངས་རྒྱུ་ཡོད་ཀྱི་རེད། དགྲ་ཡིན་ན་སྤུངས་རྒྱུ་ཡོད་ཀྱི་རེད། ཡོད་ཀྱི་མ་རེད་མོ། ཨོ་ལེ། ད་དཔེ་འཇོག་རྒྱུ་ན་ཁྱོད་མ་ར་སོང་ན། དྲེགས་པ་དཀར་རོ་དེ་ཟེར་ཡོད་མོ། སྙན་ངག་གི་ནང་ན་དྲེགས་པ་དཀར་རོ། ད་ཀ་ར་བཏགས་དྲ་ཀ་ས་བཞག་དྲེགས། དྲེགས་པ་དཀར་རོ་ཟེར་ཡོད་ལ། ཨོ་ལེ། དེ་ལྟ་བུ་ན་ད་ཚོར་བ་བརྗེ་དགོས་ནི་རེད། རྒྱ་གི་བཤད་ན་同感། 同感抒发། ད་非常好听啊。 གཅིག་ཏུ་སྤུངས་ལྟར་ཟེར་གོ་འདི་དགྲ་ཡིན་ན་སྤུངས་རྒྱུ་ཡོད་ནི་མ་རེད་མོ། ད་དགྲ་སྤུངས་ཡི་ཟེར་རྒྱུ་ཡོད་ཀྱི་མ་རེད། དཔེར་ན་འདིར་བཞུགས་ཀྱི་སློབ་གྲོགས་50བོ་ང་དང་བཅས་པ་ཆོ་ཚང་མ་གི་ཁང་བ་འདིའི་ནང་ནས་མཉམ་གཅིག་ག་འུར་རྒྱག་རྒྱུ་ན། ཁང་བ་འདིའི་ནང་འུ་ཆོ་སྐད་སྒྲ་མ་ཆད་ལ་ཁྱེར་སོང་ཁང་བ་ལོག་ལྟ་ཟེར་རྒྱུ་ཡོད་ཀྱི་རེད། མི་སྲིད་པ་རེད། ད་ཡོད་ཀྱི་མ་རེད་ལ། རེད་དྲ་ར། ད་ད་ལྟ་འདི་ནས། ཐོགས་རེག་འགོག་གསུམ་མེད་པའི་ཆོས་དེ། ལྐོག་གྱུར་གྱི་ཆོས་དེ་ད་གཟུགས་ཡོད་གི་བཏང་བཏང་ནི་རེད། ད་སྙན་ངག་གི་ནང་གི་འདི་ཐབས་ཟིག་རེད། སྒྱུ་རྩལ་མཚོན་ཐབས་ཟིག་རེད། ཨོ་ཡ། དེ་དང་འདི་གཅིག་ཏུ་སྤུངས་ལྟར་འཇིགས་སུ་རུང་བའི་ཡང་ཟེར། བདུད་སྡེའི་སྙིང་རབ་འགེམས་ཕྱིར་སྒྲོག་དེ་ལ་ཟེར། བདུད་ཀྱི་སྡེ་གི་སྙིང་རབ་ཏུ་འགེམས། ད་འུ་ཟོ་ཅིག་ཟེར་གོ་ནི། སྐྲག་གི་ཁྱེར་སོང་སྙིང་གི་ནས་ཧོན་སོང་ཟེར་གྱི་ཡོད་ཀ། ཅི་མ་རེད་རྒྱུ་ར། ཉམས་ལྡན་གྱི་རྒྱན་གྱི་ནང་ན་དེ་ཡོད་མོ། ཨ་ལེ། ཕྱག་རྒྱ་སྲིད་ཀྱིས་གནོན་པའི་ལྷ་ཞེས་གྲགས་ཟེར། ད་འདི་རྙིང་མ་བ་གི་ལྷ་ཟིག་རེད། ད་ཕྱག་རྒྱ་སྲིད་ཀྱིས་གནོན་པའི་ལྷ་ཟེར་གོ་ནོ་འདི། ཕྱག་རྒྱ་ཟིལ་གནོན་གི་ལྷ་ཟེར། རྙིང་མ་བ་གི་ལྷ་ཆེན་ཟིག་གི་ཡིན་གོ་གི་དེ། ཨ་ལེ། འདི་བོད་མཁས་པ་ཚང་གི་དཔེར་བརྗོད་དུ་བཞག་གོ་ཁ། ད་བྱུང་མིན་གི་དཔེ་དེ་ཟེར་གོ་གི། ད་ནི་ད་སྲིད་མིན་གི་དཔེ་ཟེར། 25བ་སྲིད་མིན་གི་དཔེ་ཟེར། བྱུང་མིན་དང་སྲིད་མིན་གཉིས་ཀ་ཁྱད་པར་ཡོད་གི། བྱུང་མིན་གི་ནང་ནས་དཔེ་ལ་བྱུང་མི་སྲིད་པ་ཟེར་གོ་གི་མོ། ཨོ་ལེ། དེ་ན་འདི་ནས་བཤད་གོ་ནོ་སྲིད་མིན་ཟེར་གོ་ནོ། ད་ཨ་ཟི་ཕྱིར་གོ་ནོ་རེད་དོ། དཔེ་དང་དཔེ་ཅན་གཉིས་ཀ་ལ་བྱུང་མི་སྲིད་པ་ཟེར་གོ་གི། དཔེ་ལ་སྐྱོན་དེ་མེད་པ་ལྟར་དཔེ་ཅན་མཚུངས་ཞེས་བྱུང་མིན་སྲིད། ཨ་ལ་ཀ་འདི་སྲིད་མིན་སོགས་ཟེར་གོ་ནོ། དཔེ་དང་དཔེ་ཅན་གཉིས་ཀ་ལ་སྐྱོན་གྱི་རིགས་གཏན་ནས་འབྱུང་མི་སྲིད་པའི་ཆ་ནས་མཚུངས་པར་སྟོན་པ་ཞིག་ཡིན་ཏེ། ད་འཇིག་རྟེན་ཆོས་ཉིད་དང་མི་མཐུན་པ་ཟིག་ད་ཆོས་ཉིད་ལ་དེ་མོ་ཟིག་ཡོད་ནི་མ་རེད་ད། གཏན་ནས་མི་སྲིད་པ་ཟིག་ཡིན་ནི་རེད་དེ། དེའི་དོན་གི་སྲིད་མིན་ཟེར་ཞུ་འདི་ནས་ལྟ་རྒྱུ་ནི་རེད་ད། ཁིར་གི་ཁ་བྱང་གི་ནང་ནས་ཡང་གོ་རྒྱུ་ཡོད་གི། འོན་ཀྱང་བྱུང་མིན་འདྲ་གཉིས་ཀ་ཁྱད་པར་ཡོད་གི། བྱུང་མིན་ཡིན་ན་དཔེ་ལ་བྱུང་མི་སྲིད་པ་ཟེར་གོ་གི། འདི་ནས་དཔེ་དོན་གཉིས་ཀ་ལ་མི་སྲིད་པ་ཟེར་གོ་གི་མོ། ཟླ་བའི་གཟུགས་ལས་དུག་བཞིན་དང་། ཙན་དན་ལས་ནི་མེ་བཞིན་དུ། གཞན་དུ་ལས་ནི་རྩུབ་མོའི་ཚིག་དེ་ནི་སྲིད་པ་མིན་པའི་དཔེ་ཟེར་གོ་ནོ་ཀ། ཟླ་བ་དེ་བསིལ་བའི་རང་བཞིན་ཅན་རེད་ལ་ཟེར། ཟླ་འོད་ཟླ་བ་དེ་བསིལ་བའི་རང་བཞིན་ཅན་ཡིན་པས་ན། དུག་འབྱུང་རྒྱུ་འབྱུང་མི་སྲིད་པ་ཟིག་རེད་ཟེར་གོ་ནི་རེད། ཙན་དན་གྱི་ནང་ནས་ར་ཙན་དན་དེ་ར་བསིལ་བའི་རང་བཞིན་ཅན་ཡིན་པས་ན། ཙན་དན་ལས་མེ་འབྱུང་མི་སྲིད་པ་རེད་ཟེར་གོ་ནི་རེད། དེ་བཞིན་དུ་ཟེར། འདི་ན་མཚུངས་པ་གསལ་བྱེད་ཀྱི་སྒྲ་བོ་ཁ་ཟེར། ཙན་དན་ལས་ནི་མེ་བཞིན་དུ་ཟེར། གཞན་དུ་ལས་ནི་རྩུབ་མོའི་ཚིག་ཟེར། འོ་ད། ངག་གི་ཉེས་པ། ཡང་ན་ངག་གི་ཉེས་པའི་དེ་འདི་རྩུབ་རེག་དང་བྲལ་བ་དེ་ཡིན་པས་ན་ད་གཞན་དུ་ལས་ནི་རྩུབ་མོའི་ཚིག་འབྱུང་མི་སྲིད་ཟེར་གོ་ནི་རེད། རྩུབ་མོའི་ཚིག་དེ་ནི་སྲིད་པ་མིན་པའི་དཔེ་ཟེར་གོ་ནོ་འདི། བདུད་རྩིའི་རང་བཞིན་ཅན་གྱི་ཟླ་བའི་གཟུགས་ལས་དུག་དང་མཐའ་གཅིག་ཏུ་བསིལ་བ་ཙན་དན་ལས་ནི་མེ་བཞིན་དུ་ཁྱོད་ཀྱི་གཞན་དུ་ལས་ནི་རྩུབ་མོའི་ཚིག་སྟེ། ཚིག་ངན་པ་ནམ་ཡང་འབྱུང་མི་སྲིད་ཅེས། དཔེ་ཟླ་བ་དང་ཙན་དན་ལས་དུག་དང་མེ་འབྱུང་བའི་སྐྱོན་མི་སྲིད་པ་བཞིན་དཔེ་ཅན་མཛེས་མའི་ཞལ་ལས་ཚིག་ངན་པ་གཏན་ནས་འབྱུང་མི་སྲིད་པའི་སྒོ་ནས་མཚུངས་པར་སྟོན་པ་ཞིག་ཡིན་ཏེ་ཟེར་གོ་ནོ་འདི། ཞིག་ཡིན་ཆོག་རྒྱུ་ལས་ཡོད་ནི་རེད་ད། གཏན་ནས་བྱུང་མི་སྲིད་པ་མ་རེད། ལྷག་པར་དུ་ད་འདི་ནས་ཆི་གོ་ནི་བུད་མེད་མཛེས་མ་ལྟ་བུ་ཟིག་ན་དེ་འདི་ངག་ལས་ཚིག་རྩུབ་འབྱུང་མི་སྲིད་པ་གཏན་ནས་མི་སྲིད་ཟེར་གོ་ནོ་འདི་ཞིག་རབ་རྟོག་རེད། ད་འདི་ཆི་གོ་ནི་རེད། འཁྱོག་བརྗོད་ཁོ་ན་རེད་ད། ད་འདི་སྲིད་མིན་གི་དཔེ། དཔེ་ལ་འབྱུང་མི་སྲིད་པའི་ཆོས་བཀོད་དེ་དཔེ་ཅན་ལའང་མི་སྲིད་པར་བརྗོད་པ་ཞིག་ཡིན་ཏེ་ཟེར་གོ་ནོ། ད་ཕྱིས་བྱུང་མིན་ཡིན་ན་དཔེ་ལ་འབྱུང་མི་སྲིད་པ་ཟིག་ཡིན་ན། འདི་ནི་དཔེ་ལ་འབྱུང་མི་སྲིད་པའི་མི་ཚད་གི་དཔེ་ཅན་ལ་ཡང་འབྱུང་དཔེ་དོན་གཉིས་ཀ་ལ་མི་སྲིད་པ་ཟིག་ཡིན་ནི་རེད། ཨ་ཡ། འདི་ནི་འདི་པཎ་ཆེན་བློ་བཟང་ཡེ་ཤེས་ཚང་གི་དཔེར་བརྗོད་ལ་ཅིག་ད། རྟ་བདུན་འདི་ནི་བསིལ་བའི་གསེར་ཕྲེང་དང་ཆུ་རྒྱུན་སྲིབ་ལས་མེ་ལྕེ་མི་འབྱུང་བཞིན། དམ་པ་ཁྱོད་ཀྱི་ཞལ་ལས་བརླིང་བའི་ཚིག་འབྱུང་བའི་གོ་སྐབས་གཏན་ནས་སྲིད་མ་ཡིན་ཟེར། ད་གོང་གི་རྩ་བའི་དཔེར་བརྗོད་དང་འདྲ་གི་ཡིན་ན་ནང་དོན་འདི་ནས་ར་ལྟར་ཀུན་ཕན་ཟེར་གྱིས་བསྐྱེད་པའི་སྟུག་པོའི་མུན་ཟེར། ཀུན་ལ་ཕན་པའི་ཟླ་ཟེར་གྱིས་མུན་པ་སྟུག་པོ་སྐྱེད་མི་སྲིད་ཟེར་བཏང་ནི་རེད། འདི་དཔེ་གཅིག་རེད། དཔག་བསམ་ཡོངས་འདུ་ལས་འོངས་དྲི་ངན་བཞིན་ཟེར། ད་དཔག་བསམ་ལྗོན་ཤིང་ནས་དྲི་ངན་པ་བྱུང་མི་སྲིད་པ་རེད། དེ་བཞིན་དུ་ཟུར་ཕུད་ལྔ་བ་ཟེར། ཟུར་ཕུད་ལྔ་བ་ཟེར་ན་ཆི་ཟིག་ཡིན་འདྲ། ཆི་ཟིག་གི་མངོན་བརྗོད་ཡིན་འདྲ། དེ་ཉིན་གྱི་བཤད་བཏང་ང་མོ། འཇམ་པའི་དབྱངས་ཡིན་ན་ཟེར། ཨོ་ལེ། ཟུར་ཕུད་ལྔ་བའི་མཁྱེན་པ་ལས་བརྒལ་བའི་ཇི་སྙེད་བསྟན་པའི་ཆོས་དེ་གང་དུ་མཆིས། གང་དུ་བགྱི་ཟེར། ཨོ་ད་འཇམ་པའི་དབྱངས་བཤད་གོ་གི་མོ། ཟུར་ཕུད་ལྔ་བ་ཟེར་གོ་ནོ། ཟུར་ཕུད་དང་ཟུར་ཕུད་ལྔ་བ་གཉིས་ཀ་མི་འདྲ་གི་ཟེར། དེ་ཉིན་གྱི་བཤད་བཏང་ང་། ཟུར་ཕུད་ཞེས་པ་སྐྱ་གི་འདི་ཐོར་ཅོག་འདི་བླ་སོ་ཟིག་རེད་ཟེར་གོ་ལ། འོ་ན་ཟུར་ཕུད་ལྔ་བ་ཟེར་ན་འཇམ་པའི་དབྱངས་ཀྱི་མཚན་རེད། དེ་ནས་26་པ། མང་བའི་དཔེ་ཟེར། ད་ཁིར་གི་ཁ་བྱང་གི་ནང་ནས་གོ་སྲིད་པ་རེད། མང་བའི་དཔེ། དཔེ་མང་ང་མང་ང་ཟིག་བཞག་བཏང་ནི་རེད། དཔེ་མང་བོ་དྲངས་ནས་དོན་མཚོན་པ་ཞིག་ཡིན་དགོས་ནི་རེད། དཔེ་ཅན་གྱི་ཁྱད་ཆོས་གཅིག་གོ་བའི་ཆེད་དུ་དཔེ་འགའ་ཞིག་དངོས་སུ་བཀོད་ནས་དཔེ་དེ་རྣམས་ལ་ཡོད་པའི་ཁྱད་ཆོས་བྱེ་བྲག་པ་གཅིག་དཔེ་ཅན་ལ་ཚང་བར་སྟོན་པ་ཞིག་ཡིན་ཏེ་ཟེར་གོ་ནོ་ཀ། དཔེ་མང་ང་མང་ང་ཟིག་བཀོད་ལས་དོན་མཚོན་པའི་ཆེད་དུ། དཔེ་ཅན་མཚོན་པའི་ཆེད་དུ་དཔེ་མང་ང་མང་ང་ཟིག་བཀོད་ནི་རེད། ཡ་ས་ཡི་དཔེར་བརྗོད་ལ་ཅིག་དེ་གོ། ཙན་དན་ཆུ་དང་ཟླ་འོད་དང་ཟླ་ཤེལ་སོགས་བཞིན་ཁྱོད་ཀྱི་ནི། རེག་པ་བསིལ་ཞེས་ཁྱད་པར་དག་གསལ་བར་བྱེད་པ་མང་བའི་དཔེ་ཟེར་གོ་ནོ་གི། ཙན་དན། ཆུ། ཟླ་བའི་འོད། ཟླ་ཤེལ། ད་རུང་སོགས་སྒྲ་གི་ནང་ན་མང་ང་ཡོད་ཀྱི་རེད་ན། སློབ་ལུང་། ཁ་བ། གངས་རི། ཨོ་ད། འོ་མ། འོ་མ་བསིལ་བ་ཡིན་གྱི། འོ་མ་བསྐོལ་བཏང་ན། འོ་མ་བསྐོལ་བཞག་ན། ཨོ་ཡ། ཙན་དན་ཆུ་འདུག་གོ། ཙན་དན་ཆུ་དང་ཟླ་འོད་དང་། ད་འདི་དཔེ་མང་ང་མང་ང་ཟིག་བཞག་བཞག་ཁ། ཙན་དན་ཆུ་ཟླ་འོད་ཟླ་ཤེལ་བཞག་ཁ། ཨོ་དེ་དག་བཞིན་དུ་ཟེར་དང་རེད། ད་ཁྱོད་ཀྱི་ནི་རེག་པ་བསིལ་ཟེར་གོ་ནོ་འདི་འཁྱོག་ཐིག་རྒྱག་བཞག་ད་འདི་ནི་དོན་བཤད་གོ་ནི། ད་གི་འདི་བུ་མོ་དེའི་ལུས་གི་ཕྱིར་གོ་ནི་རེག་བྱ་དེ་མཚོན་པའི་ཆེད་དུ་ད་དཔེ་འདི་མོ་མང་མང་ཟིག་བཞག་བཏང་ནི། མང་བའི་དཔེ་ཟེར་དོན་དེ་རེད། འོ་ད་འདི་རེད། ཙན་དན་དང་ཆུ་དང་ཟླ་འོད་དང་ཟླ་ཤེལ་སོགས་ཀྱི་སྒྲས་ཁ་བ་དང་ལྷོའི་རླུང་དང་གངས་རི་རྣམས་བཞིན་དུ། མཛེས་མ་ཁྱོད་ཀྱི་ལུས་ཀྱི་རེག་པ་ཤིན་ཏུ་བསིལ་ཞེས་དཔེ་ཅན་མཛེས་མའི་ལུས་ཀྱི་རེག་བྱ་བསིལ་བའི་ཁྱད་ཆོས་གཅིག་རྟོགས་པར་བྱེད་པའི་དོན་དུ། དཔེ་མང་བོ་བཀོད་པ་ནི་མང་བའི་དཔེ་ཡིན་ཟེར་གོ་ནོ་འདི། དེ་མཚན་གཞིའི་དཔེར་བརྗོད། སྟོན་ཀའི་ཟླ་རྒྱས་གངས་ཀྱི་རི་བོ་དང་། ཀུན་ད་དུང་དང་རྒྱུ་སྐར་མུ་ཏིག་ག། ཤེལ་དཀར་འོ་མའི་ཆུ་གཏེར་ཇི་བཞིན་དུ། དཀར་མཛེས་དབྱངས་ཅན་བཞིན་མཚར་ངོམས་པ་མེད་ཟེར་གོ་ནོ་འདི། དབྱངས་ཅན་མ་གི་བཞིན་དུ་མཚོན་པའི་ཆེད་དུ། སྟོན་ཀའི་ཟླ་བ། ད་སྟོན་ཀའི་ཟླ་རྒྱས་ཟེར་ན་སྟོན་ཀ་གི་ཟླ་བ་ཉ་གང་བསྡད་ནོ་རེད་ལ། ཨོ་གངས་རི། དེ་ནས་མེ་ཏོག་ཀུན་ད། དུང་། དེ་འཕྲོ་ནས་རྒྱུ་སྐར། མུ་ཏིག་ཤེལ་དཀར་འོ་མ། ཨོ་ད་འདི་ཡོངས་རྫོགས་གོ་གི་ད་དབྱངས་ཅན་མ་གི་དཀར་མཛེས་ཟེར། དབྱངས་ཅན་མ་གི་ཞལ་དུ་དཀར་ནོ་དུ། དཀར་ཞིང་ཡག་པ་དཀར་ཞིང་མཛེས་པ་དུ་གོ་བའི་ཆེད་དུ་ད་དཔེ་འདི་མོ་མང་མང་ཟིག་དང་དེ་ལ་མང་བའི་དཔེ་ཟེར་གི། ད་ལྟ་ཧ་ཅང་གོ་སླ་བ་རེད། མང་བའི་དཔེ། དཔེ་མང་བོ་དྲངས་པ་ཞིག་ཡིན་ཏེ་ཟེར་གི་ནོ་ད་འདི། དབྱིག་འཛིན་རྡུལ་ཕྲན་གྲངས་དང་ཀུན་སྲིད་མཐའ། བསྐལ་བའི་ཆུ་རྒྱུན་ན་དྲའི་གྲོང་ཁྱེར་སྟེང་། གསེར་དངུལ་ཅན་གྱི་དྲང་ཡིས་ལེགས་བྱས་ཀྱི། རྗེས་འགྲོ་རྣམ་འདྲེན་མཁྱེན་པའི་གཏིང་དཔག་དཀའ་ཟེར། རྒྱལ་དབང་ལྔ་པ་ཚང་གི། ད་འདི་ནས་ར་དཔེ་ཟིག་མང་མང་ཟིག་བཞག་གི། ཨོ་དེ་དང་ན་འདི་སླ་མོ་རེད་ལ་ཟེར། ཨ་ལེ་སི་ཏུའི་ནང་གི་ཅིག་གནད་འགག་གནད་འགག་འདི་གི་ཅིག་དེ་ཡོང་རྒྱུ་ན་སླ་མོ་རེད། ད་འདི་བྱ་བ་མགོ་གི་ནང་ན་མཚུངས་པ་གསལ་བྱེད་ཀྱི་སྒྲ་ཡོད་ནི་རེད་གོ། མཚུངས་པ་གསལ་བྱེད་ཀྱི་སྒྲ་མེད་ནི་དག་གོ་ངས་ཤོད་མེད་གི་ཟེར་གོ། ཨ་ཡ། ང་སེ་ཨ།